ཅེས་ཟེར་ནས་འདན་མ་ཆེ་ལ་ཉིན་སྲིབ་ཀྱི་དམག་དཔུང་རྣམས་ཁྲིད་དེ་འཕྲང་སྔོན་དབྱར་གྱི་ཆུ་བོ་བབས་པ་བཞིན་ཤར་འགྲོ་བའི་སྐབས་སུ། ཨ་ཁུ་སྤྱི་དཔོན་སོགས་གླིང་གི་ཕ་ཁུ་ཕུ་ནུ་རྣམས་ཀྱི་དགོངས་པ་ལ། དེ་རིང་འདན་མ་རང་གི་དམག་དཔུང་ཁྲིད་ནས་འགྲོ་ན་ཡང་གང་ལྟར་ཉིན་གཅིག་ལ་བློ་ཁ་གླིང་ལ་འཁོར་བའི་དུས་ཅིག་འོང་རྒྱུ་ཡོད། དེ་རིང་རྒྱ་ལུང་ནང་འཁྲུག་མི་ཡོང་བ་དེ་ཡག་སོང་། དེ་ལ་ཤོར་འདེབས་ཟེར་ཀྱང་འདན་མའི་ཐོག་ལ་མི་བབ་རྒྱུ་ཐག་ཆོད། དེ་བས་རེ་ཞིག་ཁོང་དཔོན་དམག་རྣམས་འགྲོ་རུ་ཆོག་བསམ་ནས་བསྡད། དེ་དུས་སེང་ཆེན་རིན་པོ་ཆེའི་དགོངས་པ་ལ། སྡུག་གཅོད་ཤན་པ་མེད་རིང་དུ་སྐྱེ་ས་ཧོར་ལ་ཡིན་ཡང་བསམ་པ་གླིང་ལ་དཀར། ལྷག་པར་དུ་འཇང་ས་དམ་རྒྱལ་པོ་འདུལ་བ་དང་འཇང་ཕྲུག་གཡུ་ལྷ་བཟུང་བ་ལ་མེད་ནི་ཐབས་ཆག་ཡོད་ནི་དེ་ཆོག་ཡིན་ལུགས་དེ། སློབ་དཔོན་པདྨའི་ལུང་བསྟན་ཡིན། འོན་ཀྱང་ཤན་པ་བློན་ལ་བསྐུལ་རྒྱུ་དོན་དག་འདི་ཡི་ཐོག་ནས་ངས་རྒྱ་ལུང་དམ་ཚིག་འགལ། བློན་འདན་མ་བློ་ཁོག་དོག་སེམས་ཐག་ཆོད་ཚར་དུས། གླང་ཆེན་སྨྱོན་པ་གཡུལ་ལ་བཏང་བ་ལྟར་སུས་ཀྱང་ཁ་ལོ་བསྒྱུར་དུ་མེད་པ་ཡིན་པས། རྗེས་མར་དམག་སྣ་གླིང་ལ་བསྟན་ཡོང་ན་དགྲ་ས་དམ་ཐུར་གྱི་ཕར་ཞོག་འདན་གླིང་འཁྲུག་པའི་གཞི་མར་འགྱུར། བཀའ་གོང་མའི་འཕྲིན་ལས་གྲུབ་མཐའ་མེད། ང་སེང་ཆེན་གོང་མ་ལྷ་ནས་བསྐུལ། ནག་པོ་བདུད་དང་སེར་པོ་ཧོར། དངོས་ཡོད་དངོས་མེད་གདོན་བགེགས་རྣམས། རྐང་ལྷ་བཞག་ཡིན་ལ་ཤོར་མ་མྱོང་། བཟང་པོའི་ལྷ་ལ་ངོ་སོ་བསྟོད། ངན་པའི་འདྲེ་ལ་མགོ་གནོན་ཟེར། རེད་དེ་ད་རེས་བློན་འདན་མ་ལ་གོ་སྐོན་དང་གནད་སྒྲོལ་ཞི་བ་དང་བཤགས་པ་མ་ཟེར་བ་གཅིག་ཀྱང་མི་རུང་། མཐར་རྒྱལ་པོ་ལ་ངོ་ལོག་ལོ་གསུམ་རྗེས་ལ་དམག་རྒྱག་ཟེར་བ་དེ་ཤིན་ཏུ་མ་འོས་ཀྱང་ད་འདི་མོའི་བཏང་ཐབས་ཅི་ལ་ཡོད། མ་གཞི་ནམ་རྒྱུན་ཡིན་ལ་བླ་མ་པདྨ་འབྱུང་གནས་དང་མ་ཎི་ནས་གནམ་སྨན་དཀར་པོ་ཡི་ཁ་ཆོས་ལ་ཚུགས་ན་ལུང་བསྟན་ཡོད། རྐང་རྡོ་སྣ་མཐོ་ན་ལུང་བསྟན་ཡོད། དེ་རིང་བློན་པོ་ངོ་ལོག་རྒྱ་ལུང་ཁ་བྲལ་བའི་སྐབས་དེར་ལྷ་གོང་མ་རྣམས་ཀྱིས་འདི་ཟེར་གྱི་ལུང་བསྟན་རྩ་བའི་མེད་པ་ཅི་ཡིན་ནམ་སྙམ་ནས་ཐོག་སྐྱོ་སྣང་བཞེས་ཏེ་སེང་ཁྲི་སྟེང་ནས་ཡར་བཞེངས་གྲབས་ཟེར་བའི་སྐབས་དེར། སློབ་དཔོན་པདྨ་འབྱུང་གནས་དེ་གསེར་གྱི་སྦྲང་བུ་ཞིག་ལ་སྤྲུལ་ནས་སེང་ཆེན་རིན་པོ་ཆེ་སྙིང་གི་འགྲམ་དུ་བབས་ནས་ལུང་བསྟན་འདི་གནང་བར་གདའ། སེང་ཆེན་ཡིད་བཞིན་ནོར་བུ་ལགས། ཐུགས་ཐེ་ཚོམ་མ་གནང་བདེ་བར་བཞུགས། བློན་འདན་མ་འགྲོ་རྒྱུའི་བཀའ་བཀོད་ན་ཁྱེད་སྐུ་སྲོག་བར་ཆད་ལྡོག་མེད་ཡོད། རེ་ཞིག་འདན་མའི་བསམ་པ་ལྟར་དཔོན་དམག་རང་ཡུལ་འགྲོ་རུ་ཆུག་ཡུལ་ལྷ་གཞི་བདག་འཕྲིན་བཅོལ་གྱིས་འདན་མ་གླིང་ལ་འགུག་ཐབས་ཡོད། དེ་ནི་རྒྱ་ཚ་ལྷ་བབས་ཡོད། ཤན་འདན་འདན་མ་རྒྱ་ཚ་དང་སེང་ཆེན་ཞབས་སུ་མཉམ་འདྲ་འོང་། བློན་ཤན་འདན་བསམ་པ་གཅིག་ཏུ་དྲིལ། དགྲ་ས་དམ་འདུལ་བ་ཉམ་ང་མེད། བཀའ་གོང་མའི་འཕྲིན་ལས་འགྲུབ་ནས་འོང་ཞེས་གསུངས་ནས་མི་སྣང་བར་གྱུར། དེ་དུས་སེང་ཆེན་རིན་པོ་ཆེ་ཞལ་རས་ལ་གློ་བུར་དུ་དགྱེས་ཤིང་སྤྲོ་བའི་འཛུམ་མདངས་བཞེས་ཏེ་དཀར་སོགས་སྐྱོང་བའི་ཡུལ་ལྷ་གཞི་བདག་རྣམས་ལ་བདེན་ཚིག་བརྡར་བ་ནི་འདི་ལྟ་སྟེ། ཧོ། བོད་ཁམས་སྐྱོང་བའི་གཞི་བདག་བརྟན་མ་12། འདམ་གྱི་གཉན་ཆེན་ཐང་ལྷ། གཉན་ཆེན་ཨ་བོ་གེར་མཛོ། མགྲིན་གཉན་དང་རྡོ་རྗེ་བློ་གྲོས་ལ་སོགས་པའི་དཀར་སོགས་སྐྱོང་བའི་ཡུལ་ལྷ་གཞི་བདག་སྤྱི་དང་། ཁྱད་པར་དུ་སྐྱེས་བུ་བདག་ལ་འགྲོ་བའི་དགྲ་ལྷ་ཝེར་མ་གཅིག་བསམ་གྱིས་དགོངས་སུ་གསོལ། དེ་རིང་སྐྱེས་བུ་བཀའ་ལུང་ཚ་ཞིང་འདན་མ་ཟངས་ཁྲ་འདི་རེ་ཞིག་གོ་བ་ལོག་པའི་དབང་གིས་རང་ཡུལ་འདན་ལུང་གོང་མར་ཕྱིར་ལོག་པ་ལགས་ན། ཁྱེད་ཅག་ཡུལ་ལྷ་གཞི་བདག་རྣམས་ཀྱིས་མྱུར་དུ་བཤོལ་མ་ཐོབ་ཅིག་སློབ་དཔོན་པདྨའི་བཀའ་ལུང་ལྟར་ཤན་འདན་དམ་ཚིག་མཐུན་པ་གྱིས། བདེ་ཆེན་དག་པའི་ཞིང་ཁམས་ནས་ཕུ་བོ་ཞྭ་ལུ་དཀར་པོ་ཁོང་འཇིག་རྟེན་མི་ཡུལ་ཕེབས་ངེས་ཡིན། རྒྱ་ཚ་ལྷ་བབས་ཡོང་ཚེ་མཐུན་རྐྱེན་ཡུལ་ལྷ་རྣམས་ལ་སྐྱོར། སྐྱོར་བའི་འཕྲིན་ལས་འགྲུབ་པར་མཛོད། ཞེས་གསུངས། དེ་ནས་འདན་མ་དཔོན་སྡེ་རྣམས་རྨ་ཀླུང་སྟོད་ལ་འབྱོར་བ་དང་ས་རུབ་པའི་སྐབས་སུ་འཁེལ་ཏེ། དེ་ནས་ས་ཆ་འདིར་སྒར་བརྒྱབ་ནས་བཞུགས། དེ་དུས་སེང་ཆེན་རྒྱལ་པོས་དཀར་སོགས་སྐྱོང་བའི་ཡུལ་ལྷ་གཞི་བདག་རྣམས་ལ་འཕྲིན་བཅོལ་མཛད་པར་བརྟེན། དེ་དག་གི་ནུས་མཐུ་དབང་གིས་ལྷོ་སྤྲིན་ཟངས་དུ་འདུས། ཤར་སྤྲིན་ནག་ཏུ་འདུས། ནུབ་བྱང་མཚམས་ནས་ཆུ་སྤྲིན་འདུས། བྱང་གི་རླུང་དམར་དྲག་ཏུ་འཚུབ། ལེ་བར་རླུང་གིས་ཧྲལ། ཇ་ཐབ་དང་ཤ་ཐབ་ལྷོག་དྲོ་ཚིགས་གློ་བུར་དུ་འཁྱག་གྲང་ངར་ཤུར་ཤུར་ལྡང་། དེ་དུས་འདན་མ་དམག་སྒར་གྱི་མི་རྒན་རབས་རྣམས་དང་དོ་ནབ་དྲན་པ་འདུས་ལུགས། རླུང་ཁ་ཚ་ལུགས། གྲང་ངར་ཆེ་ལུགས་གང་ལ་སྐྱེས་ན་ལ་མགོ་གངས་ཀྱིས་འདི་ངེས་པར་རེད་ཟེར་ནས་སེམས་ཁྲལ་ཟེར། ནམ་ཞིག་ཡོལ་ཙམ་ལ་ཟིན་དུས་ཁ་བ་འདབ་མ་ཆེ་བ་རྣམས་སྒོ་ཐང་དཀར་གྱི་གཤོག་སྒྲོ་འདྲ་ལེ། ཆུང་བ་རྣམས་ས་ཁྲུང་ཁྲུང་གི་གཤོག་རྩ་འདྲ་ལེ། ཆེ་མ་ཆུང་རྣམས་ལུག་གི་བལ་འདབ་འདྲ་ལེ། གནམ་གྱིས་ས་གནོན་པ་ལྟ་བུ་བབས། གླིང་རྨ་སྟོད་ནས་འདན་མ་ཆུ་ལ་ཉིན་སྲིབ་ལ་འགྲོ་ལམ་རྨ་དཀར་ལ་མགོར་ཁ་བ་མདའ་ཚད་18ཆགས་ནས། རྟ་ཡིས་གཤགས་ན་དོམ་ཁ་ནུབ་པ། མི་ཡིས་གཤགས་ན་སྐེ་རྩ་ནུབ་པ། ཟ་ཟི་ཡིན་ཀྱང་འཕུར་ས་མེད་པ། དེ་ནས་ནམ་ཐོ་རངས་ཀྱི་དུས་སུ། དྲོ་ཅུང་བབས་ཚེ་ལེ་བར་ནང་བཀའ་ལུང་འདན་མ་ཟངས་ཁྲ་ཁོང་གཟིམ་ཅུང་ཟད་ཁུག་པའི་མནལ་ལམ་དུ་ནམ་མཁའ་འཇའ་འོད་སྤྲིན་གྱི་གུར་ཁང་ནས་བླ་མ་སློབ་དཔོན་པདྨའི་ལུང་བསྟན་གྱི་མགུར་འདི་གསུངས་སོ། བློན་ཆེན་འདན་མ་ཟངས་ཁྲ་མཆོག་ཐུགས་མ་ཡེངས་སློབ་དཔོན་བཀའ་ལ་སོང་། བློ་མ་ཡེངས་རིག་པ་གསལ་གྱིས་སྒྲིབ། སེམས་མ་འཁྲུལ་རིག་པ་རང་སར་ཞོག་ད་འདན་མ་གླིང་ལ་འགྲོ་རྒྱུ་ཅིག་ཡུལ་ཀུན་གྱི་མཆོག་གྱུར་གླིང་དཀར་ཡིན། རྟེན་ཀུན་གྱི་མཆོག་གྱུར་དལ་འབྱོར་ཡིན། སང་ཉིན་ཆོ་འཕྲུལ་ཟླ་བ་ཡི་ཡར་ངོའི་ཚེས་པ་15ཡིན། དུས་བཟང་ཚེས་བཟང་ཉི་མ་དེར་དཔལ་རྒྱ་ཚའི་ལྷ་བབས་མཛད་རྒྱུ་རེད། བློན་འདན་མའི་ཞལ་མཐོང་གསུང་ཐོས་ཡོང་། བཀའ་བསྒོས་སྒོ་ལ་མཛད་རྒྱུ་ཡིན། དུས་འཛོལ་བ་མ་ཤོར་ཕ་ཡི་བུ། ཞེས་གསུངས་ནས་འཇའ་ཡལ་བ་ལྟར་མི་སྣང་བར་གྱུར། དེ་ནས་འདན་མ་མནལ་སད་པ་དང་གནམ་གསལ་ཞིང་ཁ་བ་བབས་མཚམས་ཆད། ལ་མོར་ཡར་ལངས་ནས་ལེ་བར་གྱི་ས་ལ་སོང་སྟེ་བལྟས་པས་རྨ་དཀར་ལ་མགོ་ལ་ཁ་བ་མདའ་ཚད་18ཀྱིས་འདས། རྨ་སྟོད་ལུང་བའི་ནང་ཁ་བ་མདའ་ཚད་9ཆགས་ཏེ་རྟ་དྲེལ་རྣམས་ཀྱི་རྩྭ་མི་རག་པ། ཟོག་ལུག་ཟས་ལ་འགྲོ་ས་མེད་ལེ། རི་ལུང་ཐམས་ཅད་གངས་ཀྱི་འཇིག་རྟེན་དུ་གྲབས་ཚར་ལེ། འགྲོ་ནི་ལ་མགོའི་གངས་མི་ཤོང་། འདུག་ནི་ལུང་བའི་རྩྭ་མི་རག་པ་རེད་འདུག་མར་རྨ་སྨད་གླིང་དཀར་སོགས་ལ་ལྟ་དུས། སྨུག་པ་ལང་ལོང་འཁྲིགས། སྦྲ་ཆར་སིམ་སིམ་འབབ། ཡུལ་ལུང་སྔོ་ལྟེམ་ལྟེམ། ལུག་གཡང་དཀར་གྱི་འབའ་སྒྲ་ལྡིར། འབྲི་དྲེལ་ལ་ངུར་སྒྲ་ལྷང་ལྷང་། རྟ་འདོ་ལ་འཚེར་སྐད་ཧོང་ཧོང་། ཁྱི་རྒྱ་འབྲུག་གི་ཟུག་སྐད་ཝང་ཝང་། རྟ་ཤར་ལ་ཀི་སྒྲ་སང་སང་། སྨན་བུ་མོའི་གླུ་དབྱངས་ཅི་ཅིར་གྲགས་ཏེ། སེམས་ཀྱི་སྣང་བ་སྐྱིད་ལེ། སེམས་བྱུང་མཆི་མ་ཤོར་ལེ། ལྷ་ནས་མི་ཡུལ་དུ་འཕོས་པ་ལྟ་བུ་མཛེས་སྡུག་གི་ཡུལ་ལྗོངས་ཤིག་ཏུ་ཆགས་ཡོད་ཅིང་། རྨ་སྟོད་ལུང་བ་གནམ་གྱི་ས་དང་ཟེར་བ། ས་ཡི་ཤྭ་ན་དགོ་ས་སོགས་གནམ་ལ་འཕུར་གི་ས་ལ་འཛུལ་གི་ཚང་མ་རྨ་སྨད་ཀྱི་གླིང་དཀར་སྟོད་ལ་ཤར་འགྲོ་བཞིན་ཡོད་པ་མཐོང་བས། དེ་དུས་བཀའ་བློན་འདན་མའི་དགོངས་པ་ལ། དེ་རིང་ཁ་བའི་འགྲོ་ལམ་བཀག་ལེ་འདི། གླིང་ལྷ་ཆོ་འཕྲུལ་ཡིན་པ་འདྲ། ད་ནངས་ཞོགས་པ་རྨི་ལམ་འདི་སློབ་དཔོན་པདྨའི་ལུང་བསྟན་རེད། གླིང་ལ་ཡུལ་ལྗོངས་མཛེས་ལེ་དེ་སྤུངས་རྒྱ་ཚ་ལྷ་བབས་མཛད་པ་ད་ད་མི་འདུག་གླིང་དཀར་སྟོད་ལ་འགྲོ་ཞེས་བསམ་ནས་ཞལ་རས་འཛུམ་གྱིས་གང་ཞིང་འདན་མ་ཤོག་ཆེན་12ཀྱི་དམག་དཔུང་རྣམས་ལ་ཞལ་བཀོད་ཀྱི་གླུ་འདི་ལྟར་བླངས་པ་གདའ། ལ་ལ་ལ་ཡ་ལིང་ལ་ཨོ་རེ་ཡ་ཐ་ལ་ང་ཀ་ཀུ་ལོ་རེ། སྐྱབས་བླ་མ་ཡི་དམ་མཁའ་འགྲོ་ཚོ་ཡ་གསོལ་བ་རེ་སྙིང་གི་དཀྱིལ་ནས་འདེབས། དད་ལྡན་རེ་དང་བའི་མགྲིན་དུ་གསོལ། ཡ་འབྱོར་ལྡན་རེ་བསོད་ནམས་བསགས་པར་ཤོག་ས་འདི་ཡི་ས་ངོ་མ་ཤེས་ན་ཡ་རྨ་སྟོད་རེ་གངས་ཀྱི་ར་བ་རེ། ང་འདྲ་རེ་ང་ངོ་མ་ཤེས་ན་ཡ་འདན་ཤོག་ཆེན་12འགོ་འཛིན་ལ། ཚ་གཞོན་རེ་འདན་མ་སང་ཁྲ་ཡིན་གོ་དེ་ནས་རེ་འདིར་ཤོག་གོང་མ་རྣམས། ཚར་སོང་དང་འདྲ་མ་ཨེ་འདྲ་ཡོད་ཡ་མདང་སང་རེ་དགོང་ཁ་དང་པོ་ལ། སློབ་སྤྲིན་རེ་སོང་མི་བར་སྣང་སྐབས་ཡ་ཅི་ས་རེ་རླུང་མ་དྲག་ཏུ་འཚབ། ནམ་ཁྱི་རེ་ཁོང་སོ་ཡོར་བུ་ཚེ་ཡ་ཁ་བ་རེ་ཟླ་ཚེས་18བབས། མ་དཀར་འགྲོ་ལ་ཀ་ནས་ཐར་ཡ་ཐོ་རངས་རེ་གཉིས་ཀྱི་ཐིང་སོ་ལ། སྨོན་ལམ་རེ་འོད་གསལ་སྣང་ངོ་རུ་ཡ་བླ་མ་རེ་པདྨ་འབྱུང་གནས་ཀྱིས། ཁྲ་མོ་རེ་གླིང་ལ་འགྲོ་དགོས་སོང་ཡ་སྤུངས་རྒྱ་ཚ་ལྷ་བབས་རེ་ནོ་སོང་། དུས་གང་ཅི་ཡོབ་སོང་མ་ཤོར་སོང་ཡ་དེ་རྨི་ལམ་མ་རེ་ལུང་བསྟན་རེ། འཁྲུལ་སྣང་མ་རེ་དགའ་དགོས་རེ་ཡ་རྩ་བའི་བླ་མ་གདམས་ངག་རེ། ལོ་བ་ཨ་ཡོ་སང་ཤེས་ལ་མི་ཡ་མདང་སང་རེ་གངས་ཅན་འབབ་ལེ་དེ། ཅི་ཟེར་ན་གླིང་ལྷ་ཆོ་འཕྲུལ་འདྲ་གོ་ཅི་ཟེར་ན་རྒྱ་ཚ་ཤོར་མ་འདྲ། རྨ་སྨད་གླིང་གི་ཡུལ་ཁམས་སུ་ཡ་ཡུ་ཡུ་རེ་སྨུག་པ་འཁྲིགས་དང་གཅིག་སྦྲང་ཆར་རེ་སིམ་མ་འབབ་དང་གཉིས་གོ་རི་དྭགས་རེ་ཡོང་ད་ཤར་དང་གསུམ། དེ་རྒྱ་ཚ་ལྷ་བབས་བསུ་བ་འདྲ་གོ་དེ་སྔ་ཉི་མ་ཕན་ཆད་ལ། ངས་འདན་མ་ཤོག་ཆེན་12འདི་གོ་གླིང་དཀར་དཔའ་ཐུལ་བུ་མ་དང་། དགྲ་སོང་ན་ཁྲི་སོ་མཉམ་ཤི་ཟེར་གོ་སྐྱིད་སོང་ན་དགའ་སྟོན་མཉམ་གཏོང་ཟེར། སྡུག་སོང་ན་མཆི་མ་མཉམ་འབབ་ཟེར་གོ་དེ་ཧོར་གླིང་འཁྲུག་པའི་ལོ་རྒྱུས་དེ། དུས་དེང་སང་ཡིད་ལ་བ་ལས་འཆར་ཟེར་དགོས་ན་སེམས་ལ་ཅི་འཕྲང་རེད། ཕྱི་གླིང་དཀར་སྟོད་ཀྱི་ས་ཆ་ན་སྟོད་གླིང་སེར་པ་ཤོབ་རྒྱུ་ཡོད། སྤུངས་ལ་ཉི་འབབ་ལྟར་ལ་ཡོད་ཡ་བར་གླིང་བོ་བོ་མཚོ་སྒྲོ་ཡོད། སྤུངས་ལ་ཨ་ནུ་པ་སངས་ཡོད་ཡ་སྨད་གླིང་མི་ཅན་སྡེ་བཞི་ཡོད། སྤུངས་ལ་རིན་ཆེན་ལྟར་ལ་ཡོད་ཡ་གཡས་རུ་དགའ་ཡི་སྡེ་བ་ཡོད། སྤུངས་ལ་ཆོས་སྐྱོང་འཕེལ་ན་ཡོད་ཡ་གཡོན་རུ་འབྲི་ཡི་སྡེ་བ་ཡོད། སྤུངས་ལ་ཨ་འབར་སྤུན་ཟླ་ཡོད་ཡ་ད་རུང་ཤོག་ཆེན་18ཡོད། སྤུངས་ལ་ལྷུན་གྲུབ་གྲགས་པ་ཡོད་ཡ་ཡང་སྤུངས་ཨ་ཁུ་ཁྲོ་ཐུང་ཡོད། ཁྲ་སྟོད་ཤོག་ཆེན་13ཡོད་ཡ་སྤུངས་ལ་སྤྱི་དཔོན་ཁྲ་རྒན་ཡོད། ཀ་རུ་ཤོག་ཆེན་18ཡོད་ཡ་སྤུངས་ལ་ཉི་འབབ་རྒྱལ་མཚན་ཡོད། ན་ར་ཤོག་ཆེན་30ཡོད་ཡ་སྤུངས་ལ་ཐར་པ་རྒྱལ་མཚན་ཡོད། རུ་ཤོག་མཚོ་དཀར་25ཡོད་ཡ་སྤུངས་ལ་ཆོས་ལུ་དར་འབུམ་ཡོད། ཁྲ་མོ་གླིང་གི་སྤྱི་བདག་ལ་ཡ་གེ་སར་ནོར་བུ་དགྲ་འདུལ་ཡོད། གང་དེ་རིང་བཟང་ངན་ནོར་ན་ཡང་གོ་བཀའ་གོང་མ་ལྷ་ནས་བསྐུལ་ལེ་རེད། ཡང་སྒོས་གླིང་རུ་ཁ་འཛིན་ལ་ཡ་སྤུངས་ཤ་དཀར་འདེད་པོ་སེར་པོ་དེ། ལྷ་སྲས་རེ་དགྲ་ལྷ་རྩེ་རྒྱལ་ཡོད་ཡ་དེ་ཁྲ་མོ་གླིང་གི་སྙིང་རྗེ་ཡིན། སང་ཁོ་རེ་ནང་གི་སྙིང་དམར་ཡིན་གོ་ཁྲ་ཆུང་རེ་མི་ཁི་མིང་འདྲེ་ཡིན། དེ་སང་ཤིང་བསམ་ནས་ཆེ་དྲིན་རེ་ཡ་འདན་ཤོག་ཆེན་12པོ་མ་རྣམས། ད་ཡར་ལ་མི་འགྲོ་ས་ལ་འགྲོ། ཡར་འགྲོ་ས་ལ་མོ་ཁ་བའི་འདན། ཚུར་འགྲོ་ས་ལ་ཡར་ལུང་པ་འདྲ་གོ་ངའི་འདན་སྐོར་གླིང་ལ་ཚུར་ལོ་འདི། འདན་མ་མགོ་ད་འགྲོ་ལེ་མི་གོ་པ་རྒྱ་ཚ་ལ་ཡང་འཇར་ནི་འགྲོ། ཤ་ཀ་རེ་ལྷ་བ་སོང་བས་ན་གོ་ང་འདན་མ་བསམ་པ་འགྲུབ་ལེ་ཡིན། ལས་དུས་འཛིན་ཐག་དེ་དེ་དུས་འཇིག་གོ་ཁོ་ཤིང་པ་མར་རྒྱུ་སྡུག་ཉིད་དེ། སྤུངས་རྒྱ་ཚའི་བཀའ་ཁྲིམས་15ཡིན་གོ་གླིང་གེ་སར་སུ་ན་ནོར་ལེ་ལ། པ་རྒྱ་ཚའི་བཀའ་བཅུ་ནང་ངེས་ཡིན་གོ་ལྷ་ལ་མི་ལོང་ལ་འཁྲུལ་བ་མེད། སྤུངས་ཤ་དཀར་ལྷ་བ་སོང་བ་རྗེས་གོ་དང་སང་ཆི་ཆུ་རྒྱུ་ཅི་དགོས་ཏེ། སྤུངས་རྒྱ་ཚའི་བཀའ་ལུང་ཇི་ལྟར་བསྒྲུབ་གོ་ད་མི་འདོད་མ་སྨད་ཡུལ་ལ་འགྲོ། འདིར་བཞུགས་ཐོག་ལ་དེ་ལྟར་ཤོག་ཡ། འདིར་བཞུགས་ཐོག་ལ་དེ་ལྟར་ཤོག་ཡ། ཅེས་གསུངས་པས། འདན་མ་ཤོག་ཆེན་12ཀྱི་འགོ་གཙོ་རྒན་མང་དང་དམག་མང་ཐམས་ཅད་དགའ་སྤྲོ་དཔག་མེད་སྐྱེས་ཏེ། ད་རེས་གནམ་བརྟག་དང་ས་བརྟག་དཔོན་འདན་མ་རྨི་ལམ་ལུང་བསྟན་གང་ལ་སྐྱེས་ན་རྒྱ་ཚ་ལྷ་བབས་དང་རྒྱ་ལོ་དགོངས་པ་གཅིག་མཐུན་ཡོང་རྒྱུ་ཐེ་ཚོམ་མི་འདུག་བསམ་ནས། མགྲིན་དབྱངས་གཅིག་གྱུར་གྱིས་སྒར་ཆེན་སར་ཤར་རྒྱུར་འདོམས་འཐེན་ཞུས་པ་མ་ཟད། གུར་གྱི་ཕྱི་མཐའ་བསྡུས། ལྕགས་རྟ་རྣམས་ལ་སྒ་སྟན་བརྒྱབ། མགོ་དཀྲིས་རྣམས་ལ་དོ་བ་བཀལ། རི་དར་སྔོན་པོ་བསྒྲེངས། སྒར་ཆེན་དེ་ཆུ་གཙང་པོ་འབབ་པ་བཞིན་རྨ་སྨད་གླིང་དཀར་སྟོད་ལ་སར་ཤར་བ་གདའ། དེ་དུས་རྨ་སྨད་གླིང་དཀར་སྟོད་ཀྱི་ཕོ་བྲང་སེང་འབྲུག་སྟག་རྩེ་ནང་སེང་ཆེན་ནོར་བུ་དགྲ་འདུལ་གྱི་བློན་ཆེན་འདན་མ་ཟངས་ཁྲ་དེ་ཡུལ་ལྷ་གཞི་བདག་གི་ཆོ་འཕྲུལ་གྱིས་རྨ་སྟོད་དཀར་རི་བོ་ཁ་བ་འདས་ནས་མ་ཐར་བ་དང་། ལྷ་དང་བླ་མ་ཐུགས་རྗེས་འདན་མ་བློ་ཁ་ཅུང་འགྱུར་ནས་གླིང་དཀར་སྟོད་ལ་སར་འོང་བ་མཁྱེན་ཏེ། གླིང་གི་ཕུ་ནུ་རྣམས་དང་མ་སྲུ་མོ་སྨན་དཔའ་རྟུལ་བློན་ཆེན་ཐམས་ཅད་འདི་ར་ཚོམས་ཆེན་གོང་མར་བོས་ནས་འདན་མ་དམག་དཔོན་རྣམས་ལ་བསུ་མ་ཞུ་དགོས་ཚུལ་གྱི་བཀོད་ཁྱབ་འདི་ལྟར་བསྒྲགས་པ་གདའ། ལ་ལ་ལ་ཡ་ལི་ལོ་རེ་ཡ། ཐ་ལ་ང་ཁ་ཁུག་ལོ་རེ་ཁོ་རེ་ནས་སང་དོ་པ་ར་ཤིང་ཁང་ནས་ཡ། རྗེ་ཐོང་ཁྲང་རྩར་ལ་གསོལ་བ་འདེབས་ཡ། དུས་ནམ་ཡང་འབྲལ་མེད་ཐུགས་རྗེས་གཟིགས། ཁོ་རེ་གླིང་སྐྱེ་བོ་འགྲོ་དོན་འགྲུབ་པར་ཤོག་ཡ། ས་འདི་ཡི་ས་ངོ་མ་ཤེས་ན་ཡ། ཕོ་བྲང་སེང་འབྲུག་སྟག་རྩེ་ཡི་ཁོ་རེ་འདི་ར་ཚོམས་ཆེན་གོང་མ་རེད་ཡ། ང་འདྲི་ང་ངོ་མ་ཤེས་ན་ཡ། ལ་ཁོང་བའི་མ་ཡར་ང་ལས་བུ་ཁོ་རེ་གེ་སར་ནོར་བུ་དགྲ་འདུལ་ཡིན་ཡ། དེ་ནས་འདིར་ཡོད་དཔོན་ལུང་སོང་ཡ། གདོང་ཁ་བོ་གཅིག་པུ་རྒྱལ་བོ་སོང་། ཁོ་རེ་ཡབ་ཆེན་སང་ལུང་དམ་པ་སོང་ཡ། དྲིན་ཆེན་ཨ་མ་མགོ་མོ་སོང་ཡ། ཚ་ལུ་དགྲ་ལ་རྩེ་རྒྱལ་སོང་། ཁོ་རེ་སྟག་རོང་ཨ་ཁུ་ཁྲོ་རྒྱལ་སོང་ཡ། རྒོད་པོ་སེང་སྟག་ལྡན་སོང་ཡ། སྙིང་སྟོབས་སེང་ལྕམ་འབྲུག་མོ་སོང་། ཁོ་རེ་གླིང་གི་དཔའ་རྟུལ་30་སོང་ཡ། མ་སྲུ་མོ་སྨན་ཐམས་ཅད་སོང་ཡ། གླིང་གི་སྲས་ཆུང་སྐྱིད་འཕྲོག་སོང་། ཁོ་རེ་ཚུར་སོང་དང་འདྲ་མ་ཨེ་འདྲ་ཡོད་ཡ། ཁར་སང་སྲས་ཀྱི་དང་པོ་ལ་ཡ། ཨོ་རྒྱན་བླ་མ་བཀའ་ལུང་བཞིན། ཁོ་རེ་འཇང་སྡེ་ས་དང་འདུལ་བ་དང་ཡ། འཇང་ཡུལ་ལྷ་སྲུང་པོ་འཛིན་པོ་ཟེར་ཡ། ཧོར་སྡུག་སྐྱོ་ཤིང་པ་མེ་རུ་འདི། ཁོ་རེ་གླིང་དཀར་པོའི་དཔའ་ཐར་བཞག་རྒྱུ་ཟེར་ཡ། དེ་སྒང་པ་བུ་ཅི་ཅི་ཆུ་ཡིན་ཡ། གོས་ཁྲ་མོ་གླིང་གི་སྒེར་ཆོས་ཡིན། ཁོ་རེ་དགྲ་འདུལ་ཡི་འདུལ་བ་མཁོ་དགོས་ཡིན་ཡ། སྙིང་འཁོར་འབངས་སྐྱོང་བ་འདུག་ཆོས་ཡིན་ཡ། དེ་ལྟའི་ཧོར་ལ་མང་འཕྲོག་གི། ཁོ་རེ་ལོ་རྒྱུས་ཉོ་མ་ཆེ་ལེ་དེ་ཡ། ལུང་བསྟན་མི་ཐོག་ལ་འགར་ལེ་རེ་ཡ། ཤིང་དེ་འཁྲུག་པོ་སྙིང་ཁ་པའི། ཁོ་རེ་ཐ་མར་རྒྱལ་ལུང་དམ་ཚིག་འགར་ཡ། དེ་འདྲ་དུས་ཀྱི་བབས་སོ་ལ་ཡ། རྗེ་ཨོ་རྒྱན་བླ་མ་ལུང་བསྟན་སོང་། ཁོ་རེ་དང་ལྷ་ཡར་དྭགས་པོ་ཞིང་ཁམས་ནས་ཡ། ཕུ་བོ་རྒྱ་ཚ་མི་ཡུལ་སོང་ཡ། ཤིང་དེ་འདན་མ་ཕུ་བོའི་དགྲ། ཁོ་རེ་ཡུལ་ལྷ་གཞི་བདག་ལས་ལ་བཅོལ་ཡ། ལུང་བསྟན་མ་གླིང་དཀར་སྟོད་ལ་འོང་ཡ། ནང་མི་བུ་ཅི་དམ་པའི་ལ། ཁོ་རེ་རྒྱུ་རིན་ཆེན་གསེར་དང་ར་གན་གཉིས་ཡ། རྡོ་ཀ་ཤི་ཁ་ལ་མ་བརྡར་ན་ཡ། རྡོ་སེར་བོ་ཆ་ལོ་འདྲ་འདྲ་རེད། ཁོ་རེ་རེ་ནོམ་པ་གང་ཆེ་སེ་ཐབ་ཀ་ཡ། ལུང་ཤིང་འདི་གཉིས་ཀྱི་གཙོ་རྒྱུ་དེ་ཡ། པ་རྒྱ་ཚེ་ཀ་ཐ་མ་ཅི་ན། ཁོ་རེ་ཕན་ཚུན་གདིང་ལོག་འདྲ་འདྲ་རེད་ཡ། སྤུན་སེང་ཆེན་ང་ཡི་བར་འདམ་ཀ་ཡ། ད་དྲིན་ཆེན་ཕ་བོ་མི་ཡར་ཕེབས། ཁོ་རེ་གླིང་དཀར་པོའི་བསམ་དོན་ལྷུན་གྱིས་འགྲུབ་ཡ། ལུང་ལོ་དཀར་འདན་མ་ཚུར་ལ་འགོ་ཡ། པ་ཤིང་དེ་དགོངས་པ་ཅི་མཁན་ཡོང་། ཁོ་རེ་ཤིང་དེ་སྟག་སེང་ཁ་སྤྲོད་དེ་ཡ། སྡང་དགྲ་བོ་གདོང་བོ་མཐོ་བ་ཡིན་ཡ། ཆ་སྒོ་ཁྲོ་ལ་འགྱུར་ལེ་རེད། ཁོ་རེ་ཤིང་དེ་རྩོད་པ་ཐོག་ན་ཡིན་ཡ། པ་པ་བོ་འཛིང་བ་ཐ་མར་འཐེན་ཡ། ཟེར་ལེ་ན་མ་ང་རྒྱལ་ཡོད། ཁོ་རེ་དེ་རིང་འདན་མ་སྒར་ཆེན་དེ་ཡ། མ་སྨད་ཡུལ་ལ་འབྱོར་བ་ཚེ་ཡ། ཁྲ་མོ་གླིང་གི་དཔུང་སྡེ་ཚོས། ཁོ་རེ་རྒྱལ་ཐག་ཆོད་སུ་མ་སྣེ་ལེན་གྱིས་ཡ། ཨ་ཁུ་ཆུ་ཁོང་རྒྱལ་པོ་དང་ཡང་། ཡབ་རྗེ་སང་བློན་དམ་པའི་ཚུལ། ཁོ་རེ་གླིང་དཀར་པོའི་ཕ་ཁུ་ཕུ་ནུ་ཚུལ་ཡ། རྒྱལ་དར་དཀར་པོའི་སྲུང་མ་གྱིས་ཡ། དྲིན་ཆེན་ཨ་མ་མགོན་མོ་དང་། ཁོ་རེ་སྙིང་གྲོགས་སེང་ལྕམ་འབྲུག་མོ་ཚུལ་ཡ། གླིང་དཀར་པོའི་མ་སྲུ་མོ་སྨན་ཚུལ་ཡ། གཅེན་པོ་འཆང་གི་སྲུང་མ་གྱིས། ཁོ་རེ་ཚ་ལུ་དགྲ་ལྷ་རྩེ་རྒྱལ་དང་ཡ། རྒོད་པོ་སེང་སྟག་དམ་སོགས་ཡ། གཅེས་ཕྲུག་དཔའ་ཐུལ་ཐམས་ཅད་ཀྱིས། ཁོ་རེ་ཆབ་ཁ་གླིང་ནས་སྲུང་མ་གྱིས་ཡ། ཤ་ཐིག་གཉིས་ལ་མཚོ་འདྲེན་གྱིས་ཡ། བྱང་ཆུབ་གཉིས་ལ་སྤྱན་འདྲེན་གྱིས། ཁོ་རེ་དཔའ་ཐུལ་རྣམས་ཀྱི་བཟང་དུ་གྱིས་ཡ། ཡུལ་མི་རྣམས་ཀྱི་ཆེད་དུ་གྱིས་ཡ། ཡང་སྒོས་ཧོར་གྱི་ཤན་པ་མཆོག་ཁོ་རེ་ཤེས་ནས་སྙིང་རྒྱ། ཕུ་བོ་ལྷ་བ་སོང་བ་གྱིས་ཡ། འདན་མ་ཁོང་ལ་འགྱོད་བཤགས་ཕུལ། ཁོ་རེ་ང་རྒྱལ་པོའི་རེ་ཤ་སེ་འཕྲི་ནས་ཡ། ལུང་འདན་མ་གོ་དོན་འཕྲོད་པ་གྱིས་ཡ། འབུ་མི་དགོས་ཀ་ཅར་ཡོང་རྒྱུ་རེད། ཁོ་རེ་དེ་རིང་སློབ་དཔོན་ཐུགས་རྗེ་དང་ཡ། དྲིན་ཆེན་ཕུ་བོ་སྐུ་དྲིན་གྱིས་ཡ། ས་ལ་ཤོར་བ་ནོར་བུ་དེ། ཁོ་རེ་བཙལ་མ་དགོས་བདག་པོའི་ལག་ཏུ་འབྱོར་ཡ། སྦྱིན་པ་བཏང་བ་བསོད་ནམས་ཀྱིས་ཡ། ལོངས་སྤྱོད་གཏོང་བ་པོ་ལ་འཛོམས། ཁོ་རེ་མགྲིན་སྟོང་ཅན་གྱི་བླ་མ་དེ་ཡ། དེད་དཔོན་དབང་གི་མགོ་སྔས་སོང་ཡ། འབྱུང་འགྱུར་འཁྲུག་རྩིས་སྨན་པ་མཆོག་ཁོ་རེ་ལས་འཕྲོ་བཟང་པོའི་སྒོ་ཁར་ཕེབས་ཡ། གོ་ནོར་ཕོག་པོ་ལོ་ཀར་ལོང་ཡ། བདུན་བཞི་མ་དགུ་ལང་ལ་འཁོར། ཁོ་རེ་དེ་བཀྲ་ཤིས་རྟེན་འབྲེལ་རབ་འགྲུབ་རེད་ཡ། དྲིན་ཆེན་པོ་ཕུ་བོ་ལྷ་ལས་བབས་ཡ། ཡ་མཚན་མོ་ཤི་སོང་ཤ་འཇུ་སོང་། ཁོ་རེ་དེ་དགའ་ཡ་དགའ་དེ་སྡུག་ཅིང་སྡུག་ཡ། དགའ་གདོང་ཤི་སོང་ཁ་ཐོག་རེད་ཡ། སྡུག་གདོང་མ་ཡར་རྒྱུ་ཁ་མི། ཁོ་རེ་ཕུ་བོའི་འགྲོ་དོན་སྒྲུབ་ཚར་དུས་ཡ། ལྷ་ཡང་དག་པའི་ཞིང་དུ་ཕེབས་ཡ། དེ་ཤི་སོང་སྐུ་དང་རྡོ་མི་རིགས། ཁོ་རེ་འདི་རྒྱ་ཐོག་ལ་དེ་ལྟར་ཤོག་ཡ། ཞེས་གསུངས་པས། དེར་འཛོམས་པའི་ཕ་ཁུ་མ་སྲུ་མོ་སྨན་དང་གླིང་གི་དཔའ་བརྟུལ་ཐམས་ཅད་ཀྱིས་རྒྱལ་པོའི་བཀའ་བཞིན་བློན་ཆེན་འདན་མ་དང་འདན་མ་ཤོག་ཆེན་12ཀྱི་དཔུང་རྣམས་ལ་བསུ་མ་རྒྱ་ཆེན་པོ་བྱེད་རྒྱུ་ཁས་བླངས། ལྷག་པར་དུ་གདུག་རྩུབ་ཤན་པ་མེ་རུས་འདན་མ་ལ་འགྱོད་བཤགས་བྱེད་རྒྱུ་དམ་བཅའ་ཕུལ་བ་དང་། དེ་ནས་ཉི་མ་དེ་ཡི་ཉིན་གུང་ལ་ནམ་མཁའ་ལས་འཇའ་སྤྲིན་འཁྲིགས། འཇའ་སྤྲིན་གསེབ་ནས་ཉི་མ་སེར་ལྷམ་མེ་ཤར་བའི་སྐབས་དེར་རྨ་སྨད་ས་ཡི་འདུས་མདོ་ཁྲ་མོ་གླིང་གི་ལྟེ་བ་ཕོ་བྲང་སེང་འབྲུག་སྟག་རྩེའི་ཉེ་འཁོར་དུ་བློན་ཆེན་འདན་མ་ཟངས་ཁྲ་གཙོས་པའི་འདན་ཤོག་ཆེན་12ཀྱི་དཔོན་དམག་རྣམས་འབྱོར་བའི་ཚེ། ཁུ་བོ་གཅིག་པུ་ཡབ་ཆེན་སེང་བློན་སྟག་རོང་ཁྲོ་རྒྱལ་སོགས་གླིང་གི་ཕ་ཁུ་དྲག་གྲས་རྣམས་དང་ལྷ་སྲས་དགྲ་ལྷ་རྩེ་རྒྱལ་གསེར་བུ་ཉི་འབངས་རིན་ཆེན་དར་ལ་ཨ་ནུ་པ་སངས་ཆོས་སྐྱོང་བེར་ནག་ཨ་འབར་འཕན་དར་ཨ་གྲགས་ཀླུ་མོ་སེང་སྟག་ཨ་དམ་སོགས་དཔའ་བརྟུལ་རྣམས་དང་མ་མགོན་མོ་སེང་ལྕམ་འབྲུག་མོ་ཁ་རག་ས་ཡི་གསེར་མཚོ་སྔོ་ལོ་བུ་མོ་ནེའུ་ཆུང་ཁྲོ་རོང་བུ་མོ་ཁྲོ་མཚོ་སོགས་མ་སྲུ་མོ་སྨན་རྣམས་དང་། གླིང་གི་རྒན་བཟང་མགོ་མང་ཐམས་ཅད་ལྷན་ཅིག་ཏུ་བསུ་མར་ཕེབས་ཀྱང་ཚ་ཞང་འདན་མ་ལ་ཕ་ཁུ་རྣམས་ཀྱིས་མཇལ་དར་ཕུལ། མ་སྲུ་མོ་སྨན་རྣམས་ཀྱིས་བསུ་ཆང་འདྲེན། དཔའ་བརྟུལ་རྣམས་ཀྱིས་ཆིབས་ཁ་བླངས། ཐོག་མར་ཨ་ཁུ་གཅིག་པུ་གྱི་མཛོ་དར་དཀར་པོ་ཉིན་མོ་བདེ་ལེགས་གསེར་དུ་རིང་བ་ཞིག་འདན་མའི་ས་ལ་ཕོར་ནས་གླུ་འདི་ལྟར་བླངས་སོ། ལ་ལ་ལ་ལི་ལོ་རེ་ཡ། ཐ་ལ་ང་གི་གུ་ལོ་རེ་ཡ། ཅ་ཁྲ་ཆེ་རྩ་བ་ལ་མ་ཆེ་ཡ། དུས་ནམ་ཡང་འབྲལ་མེད་ཐུགས་རྗེས་གཟིགས་ཡ། ས་འདི་ཡང་ས་ངོ་མ་ཤེས་ན་ཡ། མ་མི་ལང་གི་ལྟེ་བ་རུ་ཡ། གངས་དཀར་སེང་འཕྲོག་སྟག་རྩེ་དེ་ཡ། རྩེ་འོ་མ་ལ་ཡ་སྒྲུབ་ནས་ལ་ཡ། ཤ་པ་མ་པའི་ནས་མ་ཡིན་པ་ཡ། རྩེ་འདི་ཀ་བ་དགུ་སྒྲིལ་ཡོད་ཡ། རྩ་བ་མ་ཡིན་གྱི་སྒྲིལ་ཁང་ལ་ཡ། སེམས་འཛིན་མ་འཆབ་པ་མ་ཡིན་པ་ཡ། སྒོ་ང་ལ་ཚར་གཅིག་18ཡོད་ཡ། རྩ་གོང་མ་ཉི་ཟླ་སྒྲིལ་ཁང་ལ་ཡ། རྫ་དང་ཇོ་མོ་མ་ཡིན་པ་ཡ། སེ་སེ་བོ་རྒྱ་ཕ་རང་འདྲ་ཡོད་ཡ། དེ་འདྲ་ཡང་ཁ་ཅི་ནང་ཤེས་ལ་ཡ། འོད་ནག་པོ་ཅིག་དགུང་གཅིག་པུ། རྗེ་སེམས་ཅན་མ་བུ་དགྲ་འདུལ་ཡོད་ཡ། དེ་འདྲ་མཁར་གྱི་སུ་རོ་རེད་ཡ། ང་འདྲ་ང་ངོ་མ་ཤེས་ན་ཡ། གླང་སྨུག་པོ་གདོང་གི་གདོང་མཇུག་ལ་ཡ། མི་རབས་སུམ་ཅུའི་མི་རྒན་ཡིན་ཡ། ལྷ་རབས་སུམ་ཅུའི་ལྷ་རྒན་ཡིན་ཡ། གླང་དཀར་པོ་ཆགས་པའི་སྟོན་ཕོ་ཡིན་ཡ། སྤྱི་དཔོན་རོང་ཚ་ཁྲ་རྒན་ཡིན་ཡ། དེ་ནས་བཀའ་ལུང་འདི་མ་བཙུགས་ཡ། འདི་ཤོག་ཆེན་12་ཚར་སོང་ད་ཡ། དེ་རུ་ན་ལ་སྐར་མ་བཟང་ཡ། ས་ལ་ཉི་མ་ལ་ཡང་དྲོ་ཡ། བར་ན་བཀྲ་ཤིས་རྟགས་མཚན་ཤར་ཡ། ཆོ་འཕྲུལ་ཟླ་བ་15་ལ་ཡ། དུས་དང་རྟེན་འབྲེལ་བཟང་པོ་ཉིད་ཡ། ལོ་འདི་མ་རང་ཡ་མ་ཕབ་པ་ཡ། ཁྲ་མོ་ལ་ལ་ས་ཕབ་པ་ཡ། ངའི་གླང་དཀར་པོ་ལོང་དགའ་སྤྲོ་ཆེ་ཡ། ལོ་འདི་མ་ཕབ་པ་སུ་མ་རེད་ཡ། ཡ་རྗེས་སུ་ལུང་དམ་པ་བཙུགས་ཡ། དགེ་ལ་ཕ་གི་ཕུ་ནུ་ཡོད་ཡ། ཡམ་ཆེན་མགོ་བཟའ་ཆོས་སྒྲོན་དུ་ཡ། རྒྱ་ཡམ་སུམ་ཅང་འབྲོང་མོ་བཙུགས་ཡ། མ་ས་མོ་མི་ཐམས་ཅད་ཡོད་ཡ། སེར་པོ་དགྲ་ལ་རྩེ་རྒྱུ་བཙུགས་ཡ། སྤོ་ལོང་པ་ཐོ་ཐམས་ཅད་ཡོད་ཡ། དཀར་པོ་རྟ་རྩེ་མཇལ་དུ་ཡོད་ཡ། ཆེན་པོ་ཆང་གི་སི་མ་ཡོད་ཡ། ཆེ་སོ་ནི་ཡ་རང་མ་སོང་ཡིན་ཡ། ངའི་ཡིད་པ་རྣམས་ཀྱི་སེམས་ལ་འཁྲེང་ཡ། དེ་དེ་རུ་ཕ་པ་ཡི་རེ་དགའ་ཡ། དེ་ནས་ཚ་ལ་སྐུ་ཚེ་བརྟན་ཡ། ཁྱོད་ལ་ལ་ཕ་པ་ངོ་མཚར་ཆེ་ཡ། ལན་རྒྱ་ལུང་ཐོག་ཐང་ཕྲན་ཙམ་ན་ཡ། རྒྱ་ས་དང་འདི་ལ་ཉམ་ང་མི་ཡ། རྒྱ་ལུང་བར་གྱི་ཁ་བཙུགས་ཏེ་ཡ། སོ་དང་ཅི་ལས་འཐབ་པ་འདྲ་ཡ། ད་ནང་མེད་ཅིང་སུ་འགྲོ་འདྲ་ཡ། སེམས་ཅན་མ་བུ་དགྲ་འདི་ཁོང་ཡ། ཐོག་ཁྲོ་བ་ཡོད་ཅིང་འཛིན་པ་མེད་ཡ། ད་ཨ་ཁུ་ངན་པ་དང་ཤེས་ཤི་ཡ། རྒྱལ་པོ་གེ་སར་རིན་པོ་ཆེ་ཡ། ཨོ་རྒྱན་བླ་མ་ལུང་བསྟན་སོང་ཡ། དེ་རུང་བཀྲ་ཤིས་ཉི་མ་ལ་ཡ། པ་རྒྱ་ཚ་ལ་བ་ན་ཡོང་སོང་ཡ། ལ་རྒྱ་ལུང་ཐོག་དགོང་རབ་ཏུ་སྤྲོ་ཡ། ཆེ་འདི་མ་ཐུག་དགོང་བདེ་མོ་ཡོད་ཡ། ཡི་ཟི་ཤ་འཛམ་ཐུག་སྤྲོ་གཏོང་ཡ། སྐྱིད་པོ་ཆང་གི་སྟོན་མོ་ཡོད་ཡ། དཀར་སང་མངར་སང་བཟའ་བཏུང་ཡོད་ཡ། ཤ་དང་ཐ་ཅི་གསོ་བ་ཡོད་ཡ། ཐོག་འཇིགས་པའི་སྒོ་ནས་གསོལ་བ་བཞེས་ཡ། དེ་ནས་ཤ་ལ་འཇིགས་ཀྱི་འཇལ་ཡ། དུས་དེ་བས་ཅི་ཅང་ག་ན་ཡོད་ཡ། ལོ་འདི་མ་ཐོག་ལ་དེ་ལྟར་ཤོག་ཡ། ལོ་འདི་མ་ཐོག་ལ་དེ་ལྟར་ཤོག་ཡ། ཞེས་གསུངས་པའི་ཚ་ཞབས་འདན་མ་ཟངས་ཁྲ་དེ་གླིང་གི་ཕ་ཁུ་སོགས་བསུ་མ་ཕེབས་པ་རྣམས་གུས་པ་དང་གུས་ལུགས་མཛད་དུས། བསུ་མ་ཁྲོད་དུ་ཤན་པ་ཡང་ཡོད་པ་རིག་དུས་ཐུགས་ཤིན་ཏུ་མ་འཇིགས་པར་གླུ་འདི་ལྟར་ཕུལ་ལོ། ལ་ལ་ལ་ཡི་ལིན་ལའོ་རེ་ཡ། ཐ་ལ་ང་གི་གོ་ལོ་རེ། སྐྱབས་རྒྱལ་བ་རྒྱ་མཚོའི་ཚོགས་ལ་འདུད་ཡ། བུ་འདི་མ་ལ་ན་ཚོ་རོ་མཛོད་ཡ། ས་འདི་ས་ངོ་མ་ཤེས་ན་མ་མེད་ན་ལོང་ཁྲ་མོ་ནས་ཡ། ཕོ་བྲང་སྟག་རྩེ་ཡེ་བཟོ་རེ་ཡ། ང་འདྲ་ང་ངོ་མ་ཤེས་ན་པ་ཡ་མི་འདི་མ་བསམ་འདྲ་ཡིན་ཡ། ང་དེ་རིང་ལ་ལ་ཡོང་ལེ་འདི་ཡ། འགྱོ་ཤ་སེ་ས་འོང་ལེ་མི་རྒྱལ་རྒྱལ་པོ་མུ་དགའ་འོང་ལེ་མ་ཡ། དགྲ་ཤན་པར་འདི་མར་ཡོང་ལེ་མ་ཡ། ང་འོང་དོན་རྩ་བ་ཤེས་པ་ན་ད་ནང་ནམ་གྱི་ཐོ་རངས་ཁ་ཡ། འོ་སུ་ཉིད་ཀྱི་མཐིང་སོ་ལ་ཡ། རྗེ་ཨོ་རྒྱན་ལྷ་མི་ཤ་རེ་འཇུ་ལུང་གི་དུ་ལ་སེར་སོང་དང་ཡ། ཕ་རྒྱ་ཚ་ལྷ་བ་ཡོང་དོ་སོང་ཡ། ས་ངང་པ་སང་ལ་འགྲོ་ལེ་དེ་མཚོ་སྔོན་མོ་ལྕགས་ལ་ཡོད་ག། ང་འདི་མ་ལང་ལ་འོང་ལེ་འདི་ཡ། སྤུན་རྒྱ་མཚོ་ཤ་རེ་འཇར་བསམ་དེ་མི་པ་བསམ་རྒྱུ་ཡིན་ད་མི་ཡ། དེ་རིང་ཨ་ཁུ་ཅི་སྤུན་ཚོས་ཡ། གླིང་ཁུ་ཕ་ཁུ་མ་སི་དང་སེ་ཆུང་དགྲ་ལ་ཚེ་རྒྱལ་ཚོས་ཡ། པ་ཐར་ཆེ་འགྲོ་སི་མ་ཕེབས་ཡ། ངའི་སྙིང་ནས་བཀའ་དྲིན་དྲན་ཞིང་ཡོད། བཀའ་དྲིན་ནམ་ཡང་བརྗེད་པ་མེད་ཡ། མ་ཤི་ཚེ་རིང་སོང་བས་ན་ཡ། བཀའ་དྲིན་གསོབ་པའི་གོ་སྐབས་ཡོད་རེད་དེ་མི་དག་གི་འཁོར་ནང་ཡ། ཉ་སི་རིན་པོ་ཆེ་ལ་རྫུས་ཡ། ཡང་དཀར་ལོག་གི་ཆུ་ཚོད་ནང་ཅང་ཁུ་ལྕགས་ཀྱི་ལོག་པ་བྱུང་ཡ། གླིང་དཀར་པ་ཐོར་སི་མི་འཕྲོ་ཡ། དགྲ་བོ་མར་རྗེས་ཡོད་ཀྱི་འཁྲབ་དེ་སི་མ་མ་རི་འཕྲོ་ལོང་རེ་ཡ། དེ་རུ་དུས་ལོ་སྙིང་རྗེ་ལོ་བརྒྱ་ཡ། དང་པོ་ཤ་ལུ་དཀར་པོ་འགྱུར་དེ་ནས་མི་སྡུག་རང་ཡུལ་འགྲོ་ཡ། གླིང་རྗེ་གེ་སར་སི་ནང་ནོར་ཡ། དགྲ་བོ་མར་རྒྱལ་ལོ་དགྲ་ཡ་ད་དཔུང་ལོ་མགོ་གེ་དྲར་ལེ་རེ་ཡ། ཞེ་སྙིང་ནས་འབྲས་བུ་ཤིང་པ་དང་ཡ། འདི་མ་ཡོང་སང་ཞེ་ལ་མི་འདི་ཡོ་ཐོག་ལ་དེ་ལྟར་ཤོག་ཡ། ཞེས་ཟེར་བས་གླིང་པ་ཐམས་ཅད་ཀྱི་སེམས་ལ་འདན་མས་ད་དུང་རྒྱལ་པོ་ལ་སྙིང་མི་གཏད་པར་འདུག། གང་ཅིར་རེ་བ་ཐམས་ཅད་རྒྱ་ཚ་ལྷ་བུ་ལ་བཅོལ་ནས་བསྡད་པར་གདའ། དེ་ནས་གླིང་དཀར་སྟོད་སྨད་བར་གསུམ་དུ་འདན་ཤོག་ཆེན་12ཀྱི་དཔོན་དམག་མགོ་མང་ཐམས་ཅད་ཀྱིས་ཕོ་བྲང་སེང་འབྲུག་སྟག་རྩེའི་གཡས་ཟུར་རྩ་ར་རྨ་སྨད་ན་ཐང་ཁྲ་མོ་ཐོག་རྒྱ་ཚ་ལྷ་བུ་ལ་བསུ་བ་ཟེར་སར། མཆོད་ཡོན་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་ལ་སོགས་སོགས་ཀྱི་བསང་མཆོད་དགུང་ལ་འཁྲིགས་པར་བཏང་བའི་སྐབས་སུ། ནུབ་ཕྱོགས་ཀྱི་ནམ་མཁའ་ནས་འཇའ་ཚོན་ཁ་དོག་ལྔ་ལྡན་ཤར། མེ་ཏོག་གི་ཆར་བ་སིལ་སིལ་འབབ། འཇའ་སྣེ་འདན་མི་དགའ་ལ་སོགས་ས་གཞི་ཐོག་ཤིང་གིན་སྐམ་པོ་ལ་མེ་ཏོག་ཤར། ཟ་རིགས་སྣ་ཚོགས་ཀྱི་སྙན་འགྱུར་ངག་གི་གླུ་འབུམ་པའི་ག་བུར་དང་གུར་གུམ་གྱི་དྲི་བཟང་སྤོས་ངད་འཐོར་བཞིན་པའི་ངང་། འཇའ་འོད་ཀྱི་ཐོག་ནས་དཔའ་རྒྱ་ཚ་ཞལ་ལ་དཀར་པོ་དེ་ཉིད་དར་དཀར་ན་བཟའ་སྐུ་ལ་གསོལ། ས་ན་ཤེལ་དཀར་བྲང་འཕྲང་བསྣམས། ཞལ་ནས་ཡི་གེ་དྲུག་མ་ལྷོ་ལྷ་རྟ་དཀར་བོ་ཞལ་ལ་ཆིབས། འཁོར་དུ་ཆོས་པོ་ལྷ་མོ་བརྒྱད་ཀྱིས་བསྐོར་ཏེ་སོང་ནས་ཚ་ཞང་འདན་མ་ལས་སྒོར་གྱི་སྒོ་རུ་བབས། དེ་དུས་བློན་འདན་མ་སྲས་དགྲ་ལྷ་ཨ་ཁུ་སྐྱིད་པོ་སོགས་ཐམས་ཅད་ཀྱིས་ལུས་གུས་པས་ཕྱག་འཚལ། ངག་གུས་པས་གསོལ་བ་བཏབ། སེམས་གུས་པས་དད་པ་ཚད་མེད་ཀྱིས་ཤིང་། ཐོག་མར་བློན་ཆེན་འདན་མ་བསམ་གྲུབ་དེས་དགའ་སྐྱོ་ཟུང་འབྲེལ་ངང་མིག་མཆི་མས་གང་ཞིང་དར་དཀར་པོ་དྲི་མ་མེད་པ་ཞིག་ཕུལ་ནས་འདན་མ་ལས་སྒོར་ནང་གདན་དྲངས། འབུམ་པ་ཞྭ་ལུ་དཀར་པོ་ཁོང་ཟ་འོག་འབོལ་གདན་སུམ་བརྩེགས་ཐོག་བཞུགས་ཀྱི་བཀའ་ལུང་འདན་མ་བསམ་གྲུབ་ཀྱིས་གདུང་འབུམ་པ་ཞྭ་ལུ་རིན་པོ་ཆེ། ངས་ཉིན་མཚན་རྟག་པར་ཁྱེད་ཉིད་དྲན། ཁྱེད་འཇིག་རྟེན་ཁམས་ནས་གཤེགས་པའི་རྗེས་བློན་འདན་མ་སྐྱིད་སྡུག་ཨེ་མཁྱེན་འདུག་ཞེས་ཟེར་ནས་སྤྱན་ཆབ་ཐི་ལི་ལི་ཤོར་བའི་ཚེ། འབུམ་པ་ཞྭ་ལུ་དཀར་པོ་ས་གཡས་པ་པད་མ་འདབ་མ་ལྟར་མཉེན་ཅིང་འཇམ་པ་དེ་འདན་མའི་དབུ་ཐོག་ལ་བཞག་ནས་བློན་ཚ་ཞང་འདན་མ་དོན་གྲུབ་ལགས། ང་འཇིག་རྟེན་ཁམས་ནས་གཤེགས་ཚུན་ཆད་གླིང་དཀར་པོའི་ཆོས་དུང་བརྗེད་མ་མྱོང་། དེ་རིང་ལྷ་བུ་འོང་ལེ་འདི་གལ་ཆེ་ནས་ལྷ་ཡི་རྔ་ལས་ཡིན་གསུངས་ནས་དཀར་མོ་དྲུག་འགྱུར་གྱི་ངག་རྟ་ལ་འབྲངས་ནས་གླུ་འདི་ལྟར་བླངས་སོ། ནུབ་བདེ་བ་ཅན་གྱི་ཞིང་ཁམས་ནས་ཡ། མགོན་འོད་དཔག་མེད་ལ་གསོལ་བ་འདེབས་ཡ། འགྲོ་དྲུག་རེ་ཆོས་ལ་འགྱུར་བ་ཤོག་ཡ། འབྲེལ་ཚིག་རེ་དོན་དང་ལྡན་པ་ཤོག་ཡ། ས་འདི་ཡི་ས་ངོ་མ་ཤེས་ན་ཡ། ས་སྐྱིད་པོ་མ་མི་ལུང་པ་རེད་ཡ། ཡང་ཅིག་དད་པའི་མི་སྣ་ཐང་རེད་ཡ། ཤི་སོང་དེ་ཁ་ཐོག་ཟེར་ས་རེད་ཡ། སྐྱེས་བུ་དེ་འགྲོ་རུང་སྒྲུབ་ས་རེད་ཡ། ང་འདྲ་དེ་ང་ངོ་མ་ཤེས་ན་ཡ། སོང་ཁྲ་ང་ཁམས་ན་འདུག་ཉིན་མོ་ཡ། མ་འབུམ་ཚོ་ཆུང་གཉིས་མགོ་རྫི་དེ་ཡ། སྨུག་པོ་རེ་གདོང་གི་རྒྱལ་རྒྱལ་ལ་ཡ། གདོང་འབུམ་པ་ཤར་ལ་དཀར་པོ་ཡིན་ཡ། རྒྱ་མི་ཆེན་རྒྱལ་པོའི་སྐུ་ཚ་ཡིན་ཡ། རྒྱ་གེ་སར་རྒྱལ་པོའི་ཕུ་བོ་ཡིན་ཡ། སྲས་ཆུང་དེ་དགྲ་ལྷ་ཕ་ཡབ་ཡིན་ཡ། འཇིག་རྟེན་རེ་འདི་ནས་འཕོས་པའི་ཚེ་ཡ། དགྲ་གུར་དཀར་སྡུག་གིས་མ་ཐུབ་ན་ཡ། མནའ་ནག་པོ་བཅར་བ་ལན་ཆ་ཅི་ཡ། རྒྱ་ཁྲ་རེ་ཧོར་པོ་སྐྱེ་བ་ལེན་ཡ། ཧོར་པ་རྡོར་སྲས་ལུས་བླངས་ཚེ་སོས་ཡ། དེ་ནས་རེ་ནུ་བོ་སང་ནས་ཕེབས་ཡ། སྡུག་གིན་དེ་གུར་དཀར་ཉར་དགའ་དེ་ཡ། ཧོར་ཤ་རེ་ཟོས་ཤིང་ཧོར་ཁྲག་འཐུང་ཡ། མནའ་བཅར་བ་དང་དེ་འགྲུབ་ནས་སོང་ཡ། དག་པ་རེ་ལྷ་ཡི་ཐུགས་རྗེ་དང་ཡ། སེང་ཆེན་དེ་རྒྱལ་པོའི་ཐུགས་རྗེ་ཆེ་ཡ། ང་རྒྱ་ཚ་དག་པོ་ཤིང་དུ་ཅི་ཡ། ཏིང་འཛིན་རེ་སྲས་ཀྱི་རོ་བྱེད་མྱོང་ཡ། སྲས་འཕར་བ་རྒྱ་ཡི་ཐུགས་དམ་མི་ཡ། འོད་གསལ་དེ་ཤར་ཡི་ཁང་དུ་བསྡད་ཡ། མཁར་འཕར་པ་སྟོང་གི་ཐུགས་དམ་མི་ཡ། མཆོད་པ་རེ་ལྷ་མོའི་ཞབས་ཏོག་སྒྲུབ་ཡ། ཞབས་སུ་རེ་འཁྲུལ་ཡི་ཐུགས་དམ་མི་ཡ། ལྷ་འོད་དཔག་མེད་ཀྱི་གདམས་ངག་ཉན་ཡ། སེམས་དཔའ་རེ་སེམས་མི་འཆི་འགྲོ་ཡོད་ཡ། ང་ལྷ་ཁྲོ་བོ་སྣང་དཀར་པོར་ཐོགས་ཡ། གོང་མ་དེ་ལྷ་ཡི་མཚོ་བྲལ་ན་ཡ། གཡས་སུ་ཁྲི་གོང་བ་ནུ་མ་ཡིན་ཡ། དེ་ནས་རེ་སོང་དང་འདི་མ་ལོང་ཡ། ང་ཤར་ལ་ལྷ་བབས་ཡོང་རྒྱུ་འདུག་ཡ། ལས་ཅི་ཡིན་ཅི་མིན་བབ་ལས་མིན་ཡ། དུང་དཀར་ཆེན་མི་འབབ་ཀ་མིན་སོང་ཡ། ཡིན་དུང་དེ་རྩ་བ་ཤེས་པས་ན་ཡ། ངའི་འོད་གསལ་མཉམ་བཞག་སྲིད་པའི་ཚེ་ཡ། རང་ཡུལ་དེ་གླིང་གི་ས་ཆ་ནས་ཡ། གེ་སར་དེ་དཔུང་དང་འདི་མ་ལོང་ཡ། ཡར་ལུང་རེ་བར་ལ་དམ་ཚིག་འགལ་ཡ། ལུང་འདི་མ་དཔུང་དང་བྲལ་བ་ཐོང་ཡ། ལས་དེ་འདྲ་ཆག་སྒོ་ཆེ་བ་རེད་ཡ། གངས་ཀྱི་རེ་སེང་གེ་དཀར་མོ་དེ་ཡ། གཅན་གཟན་རེ་འབམ་གྱི་མི་ཚོགས་ཅན་ཡ། སེང་གེ་རེ་ཁོག་པར་འབུ་ཤོག་ན་ཡ། སེང་སྟོབས་རྩལ་ཆེ་ཡང་ཤེས་རབ་ཡོད་ཡ། སྟོབས་ཆེན་རེ་གླིང་གི་རྒྱལ་ཁབ་འདི་ཡ། འདི་དེ་རེ་འབམ་གྱི་མི་ཚོགས་ཅན་ཡ། རྒྱལ་ལུང་དེ་དམ་ཚིག་འགལ་བས་ན་ཡ། གླིང་དཀར་པོའི་ཕ་ཆོས་ཤོར་ཉེན་ཡོད་ཡ། གླིང་སེང་ཆེན་ནོར་བུ་དགྲ་འདུལ་ཁོང་ཡ། སློབ་དཔོན་རེ་པད་མ་སྤྲུལ་པ་རེད་ཡ། གོང་མ་རེ་ལྷ་ཡི་མི་ཡུལ་ང་ཡ། སྒང་པ་རེ་བོད་ཀྱི་སྤྱི་ཆོས་སྒྲུབ་ཡ། ཁྲ་མོ་རེ་གླིང་གི་སྒེར་ཆོས་སྒྲུབ་ཡ། བདུད་དགྲ་རེ་འདུལ་བ་ཁ་ནང་ཡིན་ཡ། བུ་ན་རེ་བོད་ཀྱི་རྒྱལ་པོ་ཡིན་ཡ། ཁྲ་མོ་རེ་གླིང་གི་སྤྱི་སྐལ་ཡིན་ཡ། ཤར་དཀར་རེ་ང་ཡི་ནུ་བོ་ཡིན་ཡ། སྲས་ཆུང་རེ་དགྲ་ལྷ་ཁུ་བོ་ཡིན་ཡ། དཔའ་ཐུལ་རེ་སུམ་ཅུ་རྒྱལ་པོ་ཡིན་ཡ། ལུང་འདན་མ་ཆེ་ཆེ་མགོ་དཔུང་ཡིན་ཡ། དཔུང་དེ་ལ་ལོ་ཁ་ལོག་ཟེར་ན་ཡ། ཤར་དཀར་རེ་ང་ལ་ལོ་ལོ་ཡིན་ཡ། ད་ལ་མོ་ད་ཁ་སབ་ཀྱི་སྦྱོར་ཡ། ལུང་འདན་མས་ང་ལ་ཁུར་ཁུར་དེ་ཡ། དཔུང་གེ་སར་ཁོང་ལ་དགོས་ལེ་ཡིན་ཡ། ཕྱི་རྒྱལ་ལུང་དམ་ཚིག་འགལ་དུང་དེ་ཡ། རྩ་བ་རེ་ཤན་པ་དུང་ལ་ཐོག་ཡ། སྡེ་ཧོར་གླིང་མང་འཕྲོག་ཡོང་དུང་དེ་ཡ། རྩ་བ་དེ་གུར་དཀར་ཁོ་རང་ཡིན་ཡ། ཤན་པའི་རེ་ཀ་མགོ་སེ་ན་ཡིན་ཡ། མགོ་མ་ཐབ་གུར་དཀར་ཧམ་པ་ཆེ་ཡ། སྡེ་ཧོར་གླིང་མི་ལོ་དྲུག་ལ་འཕྲོག་ཡ། གླིང་དཀར་པོའི་དཔའ་ཐུལ་ཕུ་ནུ་རྣམས་ཡ། དཔའ་ཆེ་ལོ་རྒྱ་དང་ངར་མ་འདྲ་ཡ། ལུང་འདན་མ་དང་མོ་ཁྲ་སྨྱོན་འདྲ་ཡ། དཔའ་དང་མ་ཙི་ཙི་གྲོང་མི་གླིང་ཡ། རེ་དེ་རེ་མང་འཕྲོག་དེ་ཡི་རིང་གོ། གོ་རྒྱུ་དེ་ནོར་བ་མང་པོ་ཡོད་ཡ། རྩ་བ་རེ་ལེ་ལེ་ང་ལ་ཐོག་ཡ། དེ་མི་ཚེ་སུ་མགོ་ནང་ཙང་སོང་ཡ། དེ་འདྲ་རེ་ལས་ཀྱི་མཐའ་མ་ལ་ཡ། གླིང་དཀར་རེ་མ་ལ་ཕམ་ཁ་ར་ཡ། དཔའ་ཐུལ་རེ་ཕུ་ནུ་འདི་འབྲོག་མིན་ཡ། མདོ་ཁམས་དེ་འབྲོག་མོ་ཧོར་གྱིས་འཕྲོག་ཡ། ལྕམ་མཁར་དེ་སྨུག་པོ་མང་ནས་ཤི་ཡ། དེ་འདྲ་རེ་དུས་ཀྱི་ཡོ་ལང་ནང་ཡ། ང་ཤར་དཀར་སེམས་མདོག་དྲག་པོ་ཅི་ཡ། གསུང་སྤྲུལ་ང་ཁམས་ལ་ལྡོག་པ་ལས་ཡ། ཕྱི་དུར་ས་འགྲོ་ན་དགའ་འདུག་བསམ་ཡ། སྲས་ལྷ་བུ་ལུག་པ་མདའ་ལ་བྱུང་ཡ། དེའི་གོ་ཁྲབ་བྱུང་ནས་ཤན་པ་དེ་ཡ། ཤན་པའི་རེ་ལྷ་བུ་ཡུལ་ནང་ཤར་ཡར་ཧོར་ཡ་ལ་སེར་བུའི་མར་གཤམ་ནས་ཡ། ས་ན་དེ་སྐད་པོ་ཁུག་སོ་ནས་ཡ། ཁོའི་མདུང་དང་སྐེ་ལ་བཙུགས་ནས་སྒུག་ཡ། ཉེ་ཆར་དུས་རྒྱ་ཚ་ཡིན་ལས་ཤེས་ཡ། ཤི་ཤ་དེ་མང་པོ་ཕོར་ན་ཡང་ཡ། ངས་མ་མྱོང་ཤན་པོ་མདུང་དང་ཆང་ཡ། དེ་འདྲ་རེ་ལས་ཀྱི་པ་སོ་ལ་ཡ། ང་རྒྱ་ཚ་གྲོང་པོ་ལས་ཀ་དེ་ཡ། ཧོར་ཤན་པ་ཁོང་ལ་ཕོ་ནི་རེད་ཡ། སྟག་སེར་དེ་དཀར་བོ་14་དེ་ཡ། རྒྱ་ཚ་དེ་ང་ལ་སེར་བོ་ཡོད་ཡ། མ་གཞི་རེ་ཡིན་ལོག་ཤེས་པས་ན་ཡ། ཧོར་གྱི་རེ་ཤན་པ་མེ་རུ་འདི་ཡ། སྐྱེ་བ་རེ་འདི་ཡི་གོང་རོལ་ན་ཡ། ལྷ་ཆེན་དེ་ཚངས་པའི་སྲས་པོ་རེད་ཡ། ཤར་དཀར་དེ་ང་ཡི་ཕུ་བོ་ཡིན་ཡ། ལྷ་སྲས་རེ་དགྲ་ལྷ་ཁུ་བོ་ཡིན་ཡ། འཇིག་རྟེན་རེ་མི་ཡུལ་སྐྱིད་པོ་ཚེ་ཡ། སྨོན་ལམ་དེ་བོན་གྱི་ཧོར་ལ་སྐྱེ་ཡ། སྐྱེ་ས་དེ་ཧོར་ལ་ཡིན་ན་ཡིན་ཡ། བསམ་པ་དེ་གེ་སར་རྒྱལ་ལ་འཁོར་ཡ། ཧོར་གླིང་རེ་འཁྲུག་པོ་ལས་ཁ་དེ་ཡ། ཤན་པ་རེ་ཁོང་ལ་ཟླ་རྒྱུ་མེད་ཡ། དེ་རིང་རེ་སེང་ཆེན་རྒྱལ་པོ་ཡིས་ཡ། ཤན་པ་རེ་ལུང་ལ་བསྐུལ་ལས་འདི་ཡ། གོང་མ་དེ་ལྷ་ཡི་ལུང་བསྟན་ཡིན་ཡ། གླིང་དཀར་རེ་བསྟན་པོ་ཅི་ཆོས་ཡིན་ཡ། འཇང་གླིང་རེ་མང་འཕྲོག་སེ་ཉིན་མོ་ཡ། ལུང་ཤན་པ་མེད་ན་ཐབས་མེད་ཡིན་ཡ། རྫོང་ཆེན་དེ་རྫོང་ཆུང་ཕབ་པའི་ཚེ་ཡ། ལུང་ཤན་པ་གླིང་གི་བླ་རོ་ཡིན་ཡ། ཉི་མ་དེ་དེ་རིང་ཕུན་ཆུ་ལ་ཡ། ཆེ་ཤན་ལྡན་བསམ་པ་གཅིག་ཏུ་སྒྲིལ་ཡ། མ་གཅིག་ལས་སྐྱེས་བུ་བུ་སྤུན་བཞིན་ཡ། ཐོག་དགོངས་པ་འོ་ཆུ་གཅིག་འདྲེས་བྱས་ཡ། གླིང་སེང་ཆེན་རི་རྒྱལ་ལྷུན་པོ་ལ་ཡ། ལུང་འདན་མ་གངས་ལ་སེང་གེ་འགྱིང་ཡ། ལུང་ཤན་པ་ན་ལ་རྒྱ་དང་འཁོར་ཡ། ཤན་ལྡན་རེ་སྟག་སེང་ཁ་དྲུག་བྱས་ཡ། དགྲ་ནག་པོ་འདོར་ལ་ཉམ་ང་མེད་ཡ། དེ་ནས་རེ་འདན་མ་བསམ་འགྲུབ་ལ་ཡ། རྗེ་བླ་མ་དམ་ཚིག་སྲུང་དང་གཅིག་ཡ། དྲིན་ཕ་མ་དྲིན་ལན་འཕྲོག་དང་གཉིས་ཡ། དཔུང་གེ་སར་ཞབས་སུ་སྒྲུབ་དང་གསུམ་ཡ། ལས་དེ་བསམ་བློན་པོའི་དམ་ཚིག་ཡིན་ཡ། གླིང་ཤན་ལྡན་འདུན་མ་འགྲིག་དང་གཅིག་ཡ། སྲས་དགྲ་ལྷ་ཆེན་ཁབ་སྲས་དང་གཉིས་ཡ། སྨན་ར་ཟི་ཅི་ལྡོག་རྟ་དང་གཉིས་ཡ། ལས་དེ་བསམ་འདན་མ་གསར་བ་ཡིན་ཡ། ང་ཁྲོ་ང་ཁམས་ལ་ཆ་བཞིན་འདྲ་ཡ། ཡུན་རིང་པོར་སྡོད་པོ་ལོང་ཁ་མེད་ཡ། འདུས་པོ་རེ་མཐའ་མ་བྲལ་བ་དེ་ཡ། འཇིག་རྟེན་རེ་འཁོར་བ་ཆོས་ཉིད་ཡིན་ཡ། དཔུང་གེ་སར་སྐུ་ཁམས་བཟང་ལས་འདི་ཡ། ང་མི་ཡུལ་འདི་དང་ཁྱད་མེད་ཡིན་ཡ། ལུང་འདན་མའི་ཐོག་ལ་དེ་ལྟར་ཤོག་ཡ། ལུང་འདན་མའི་ཐོག་ལ་དེ་ལྟར་ཤོག་ཡ། ཞེས་གསུངས་པས་འདན་མ་སེམས་དགའ་ཡིན་དགའ་ལ་སྐྱོ་ཡིན་སྐྱོ། དགའ་སྐྱོ་ཟུང་འབྲེལ་གྱི་མིག་མཆི་མའི་ནང་བཞིན་དུ་ཁས་ལེན་ཞུ་བའི་གླུ་འདི་ཕུལ་ལོ། ལ་ལ་ལ་ཡ། ཡ་འོ་ལི་ལོ་རེ་ཡ། ལ་ཐ་ལ་ང་གི་རེ་ཁོ་རེ་མགོ་ལོ་ཤི་རེ་ཡ། ཅ་ལ་མ་ཡ་ད། ཡ་འོ་དཀོན་མཆོག་གསུམ་ཡ། ཀུ་མི་འབྲལ་སྤྱི་བོ་རེ་ཁོ་རེ་རྒྱན་དུ་འགྲོ་ཞོ་ཡ། ཞོག་ནས་དེ་སེམས་ཀྱི་ཡ་ཁོ་རེ་ལབ་ཏུ་སོར་ཡ། ལུ་འདན་མ་ལ་ལ་ཡ་ཁོ་རེ་ཅོར་ཡ་དོ་མཚོ་ཡ། ས་འདི་ཡི་ས་ངོ་ཡ་འོ་མ་ཤེས་ན་ཡ། མ་མི་དེ་ན་ཐང་ཡ་ཁོ་རེ་སྲུང་མོ་འབྲུ་རེ་ཡ། སྤུན་ཤར་ལུ་ལ་བ་ཡ་འོ་མཛེ་ས་རེ་ཡ། ཤི་སོང་དེ་ཁ་ཐོག་ཡ་ཁོ་རེ་ཡོང་ས་རེ་ཡ། ང་འདྲ་དེ་ང་ངོ་ཡ་ཁོ་རེ་མ་ཤེས་ན་ཡ། བཀའ་ལུང་དེ་འདན་མ་ཡ་ཁོ་རེ་ས་འདྲ་དོ་ཡེ་ཡ། དེ་ནས་དེ་ཤར་ལ་ཡ་ཁོ་རེ་རིན་པོ་ཆེ་ཡ། ང་རང་སེམས་མ་རེ་ཡ་ཁོ་རེ་མུན་པའི་འབྲུ་འགྲེལ་ཡ། སྤུན་རྒྱ་ཚ་ཉི་མ་ཡ་ཁོ་རེ་ཆེ་ཆེ་ནས་ཡ། ཤན་པ་དེ་ལུང་ལ་ཡ་ཁོ་རེ་འདྲེ་ཡ་དོ་སོང་ཡ། སེང་ཆེན་རེ་རྒྱལ་པོས་ཡ་ཁོ་རེ་དགོངས་པ་ཁྲོལ་ཡ། དུས་དེ་རིང་ཤར་དཀར་ཡ་ཁོ་རེ་རྗེ་ཤར་དང་ཡ། གནས་ལུགས་དེ་མཐོང་ཆེ་ཡ་ཁོ་རེ་ལྷ་བཟའ་ན་ཡ། ངའི་སེམས་ཟེར་ལེ་དེ་ཡ་ཁོ་རེ་མ་ཉན་འདུག་ཡ། ཐོ་ལོ་རེ་ཤ་ལ་ཡ་འོ་བཟོ་པ་སོར་ལོ། ཉི་མ་རེ་དེ་སྔ་ཡ་ཁོ་རེ་ཕན་ཆད་ལ་ཡ། དཔུང་བཀའ་དྲིན་ཆེ་བ་ཡ་འོ་ཤར་དཀར་ཆེ་ཡ། ཉིན་མཚན་རེ་ཆེ་མི་ཡ་ཁོ་རེ་ཡང་ཡང་དྲན་ཡ། ངའི་དྲིན་པོ་རེ་ལ་ཡ་འོ་ངུ་བོ་རེ་ཡ། དགུང་ཉི་ཟླ་ཤར་དུས་ཡ་ཁོ་རེ་རེ་རེ་དྲན་ཡ། དྲིན་པོ་རེ་རེ་ལ་ཡ་འོ་ངུ་བོ་རེ་ཡ། ས་རྩི་ཤིང་རྒྱས་དུས་ཡ་ཁོ་རེ་རེ་རེ་དྲན་ཡ། དྲིན་པོ་རེ་རེ་ལ་ཡ་ཁོ་རེ་ངུ་བོ་རེ་ཡ། ས་ཁུབ་ཟོག་ཁྲ་དུས་ཡ་ཁོ་རེ་རེ་རེ་དྲན་ཡ། དྲིན་པོ་རེ་རེ་ལ་ཡ་ཁོ་རེ་ངུ་བོ་རེ་ཡ། དགུང་ཡུམ་འབྲོག་སྡེར་དུས་ཡ་ཁོ་རེ་རེ་རེ་དྲན་ཡ། དྲིན་པོ་རེ་རེ་ལ་ཡ་འོ་ངུ་བོ་རེ་ཡ། མཚོ་གླང་པ་འཚུར་དུས་ཡ་ཁོ་རེ་རེ་རེ་དྲན་ཡ། དྲིན་པོ་རེ་རེ་ལ་ཡ་ཁོ་རེ་ངུ་བོ་རེ་ཡ། སེ་དགྲ་ལྷ་མཇལ་དུས་ཡ་ཁོ་རེ་རེ་རེ་དྲན་ཡ། ངའི་དྲིན་པོ་རེ་ལ་ཡ་འོ་ངུ་བོ་རེ་ཡ། སྡེ་གླིང་རང་འཛོམས་དུས་ཡ་ངའི་རེ་རེ་འགྲོ་དྲན་ཡ། དྲིན་པོ་རེ་རེ་ལ་ཡ་ཁོ་རེ་ངུ་བོ་རེ་ཡ། དུས་དེ་རིང་ལྷ་བབས་ཡ་ཁོ་རེ་བཀའ་དྲིན་ཆེ་ཡ། ལོ་འདི་མི་བསམ་པ་ཡ་ཁོ་རེ་རྫོགས་ལེ་ཡིན་ཡ། དཔུང་གེ་སར་ཆུ་དེ་ཡ་ཁོ་རེ་འདི་མེ་གྲབས་ཡ། སེ་དགྲ་ལྷ་མཁྱེན་མཁན་ཡ་ཁོ་རེ་འདི་མེ་སི་ཡ། ལུང་ཤེས་འདི་བསམ་པ་ཡ་ཁོ་རེ་གཅིག་སྒྲིལ་སི་ཡ། དགྲ་རྒྱུ་རེ་ཆང་ལ་ཡ་ཁོ་རེ་འབེབས་རྒྱུ་ཡིན་ཡ། ཉི་མ་ནུས་མཐའ་ནས་ཡ་ཁོ་རེ་སྐྱོང་རྒྱུ་ཡིན་ཡ། པ་རྒྱ་ཚུ་ཀ་ལ་ཡ་ཁོ་རེ་ཉུང་རྒྱུ་ཡིན་ཡ། ཐོག་ཁྲེལ་བ་མི་དགོས་ཡ་ཨ་བོ་ཤར་ལུ་པོ་ཡ། འདི་དང་རེ་སུ་མ་ཡ་ཁོ་རེ་ཐམས་ཅད་དུ་ཡ། ཐུགས་རྗེ་ཡལ་བར་ཡ་ཨ་བོ་མ་འདོར་ཅིག་ཡ། ལྷ་རྗེ་ཞལ་མཇལ་བ་ཡ་ཁོ་རེ་སྨོན་ལམ་འདེབས་ཡ། དཔུང་རྒྱ་ཚ་ཐོག་ལ་ཡ་ཨ་བོ་དེ་ལྟར་འགྲོ་ཤོག་ཡ། ཞེས་ཞུས་ནས་རྒྱ་ཚའི་ཞབས་ཀྱི་པདྨོར་ས་དགུ་ཕྲུགས་སུ་འཚལ། དེ་དུས་ཞྭ་ལུ་དཀར་པོ་ཐུགས་དགྱེས་པ་ཆེན་པོས་འདན་མ་དང་སྲས་དགྲ་ལྷ་སོགས་ཀྱི་དབུ་ལ་ས་གི་སིལ་སིལ་མཛད། སྤྱི་སྤུངས་དང་སེང་བློན་སོགས་ལ་དབུ་ཐོད་གཏུགས། བཀའ་མོལ་ཡུད་ཙམ་གནང་རྗེས་འཇའ་འོད་དེ་འདན་མ་ལས་ཧོར་གྱི་སྒོ་ནས་ཐད་ཀར་ཕོ་བྲང་སེང་འབྲུག་སྟག་རྩེའི་ཐོག་ཁང་གི་རབ་གསལ་ནང་ཟུག་ཅིང་། ཞྭ་ལུ་དཀར་པོ་འཇའ་འོད་ཀྱི་ཐོག་ནས་ཞབས་ཀྱིས་བཅགས་ཏེ་ནུ་བོ་གེ་སར་རིན་པོ་ཆེའི་མདུན་དུ་སོང་ནས་ཕུ་ནུ་རྣམ་གཉིས་ཀྱི་གསང་བའི་བཀའ་གྲོས་ཡུད་ཙམ་གནང་རྗེས་སླར་ཡང་ཁོང་འཇའ་འོད་ཀྱི་ལམ་ནས་ནུབ་སོག་བདེ་བ་ཅན་གྱི་ཞིང་ཁམས་སུ་ཕྱིར་ཕེབས། ཀླུ་རྒྱལ་བློན་ཐམས་ཅད་ཀྱིས་མེ་ཏོག་གཏོར་ནས་སེམས་སྐྱོ་བའི་སྒོ་ནས་ཕེབས་སྐྱེལ་ཞུས་སོ། དེ་དུས་སྟག་རོང་དཔོན་པོ་ཁྲོ་ཐུང་དེ་སྒར་ཆེན་ནས་ཡར་ལངས་ཏེ་སྨ་ར་སྨིན་མ་ཡང་ཟོག་ཟེར་རྩེ་ལ་སྣ་ཐག་ལ་གཟར། སྟག་རོང་རྒྱབ་ལ་འཚངས་ནས་སོ་རྒྱུང་བརྒྱབ་སྟེ་ཡར་འགྲོ་མར་འགྲོ་ཟེར་ཞིང་། ཡ། ཁོ་རེ་གླིང་གི་དཔའ་ཐུལ་ཚོ། ཕོ་ནོ་ཅི་ཨ་ཁུ་ཁྲོ་ཐུང་ཟེར་ནོ་མ་ཅི་རྒྱ་ཚ་ལྷ་བབས་ཁྲིད། ད་ཡིན་ལུགས་འདྲ་མ་འདི་འདྲ་ཡོད་ཟེར་ནས་གླུ་འདི་ལྟར་བླངས་སོ། ལ་ལ་ལ་ཡ་ལིང་ལོ་རེ། ཐ་ལ་ང་ཀ་ལོ་ཀུ་ལོ་རེ་ཡ། མེ་རུ་འབར་བ་ཡར་ཡེ་ནས། དབང་ཆེན་དམ་ཆོས་ལོ་རོལ་པ་ཆེན་ཡ། ལོ་སྣ་མ་དང་མཁའ་འགྲོའི་ཚུལ། རྒྱབ་རྟེན་རྒྱལ་བ་ལོ་རུ་ངས་མཛོད་ཡ། ས་འདི་ས་ངོ་མ་ཤེས་ན། མ་ན་ལོང་ལྷ་ཡི་ལོ་དཀྱིལ་འཁོར་དུ་ཡ། ཚ་ལུས་ལྷ་བབས་མཛད་ས་རེད། ང་འདྲ་ང་ངོ་ལོ་མ་ཤེས་ན་ཡང་། གླིང་ཆོས་འཕེལ་ནག་པོའི་གདུང་རྒྱུད་ལ། ཆོས་ལ་འཕེན་གྱི་ལོ་ཚ་བོ་དེ་ཡང་། གདོང་མ་བཞི་དཔོན་པོ་ཁྲོ་རྒྱལ་ཡིན། གདོང་སྨུག་པོ་ཆགས་པའི་ལོ་ཡི་མ་ཡིན་ཡང་། སྨུག་པོ་གདོང་དང་ཡི་གེ་ཨ། མ་བྲིས་རི་མོ་ལོ་རང་མདོག་ཡིན་ཡང་། གླིང་དཀར་པོའི་ཕ་ཁུ་རྒན་རབས་ཡིན། ལྷ་རྟ་མགྲིན་དམར་པོའི་ལོ་སྤྲུལ་པ་ཡིན་ཡང་། རྩལ་རྫུ་འཕྲུལ་རང་དབང་ཐོབ་ལེ་ཡིན། མཐུ་ནུས་པ་འགྲན་གྱི་ལོ་དོ་མེད་ཡིན་ཡང་། སྟོད་རྒྱ་གར་ཆོས་རྫོང་ཕམ་གཉིས་མ། ཕ་མ་ཚ་ལུ་ལོ་སེང་ཆེན་རེད་ཡ། དྲིན་མ་ཨ་ཁུ་ང་རང་ཡིན། ཨ་ཁུ་མེད་ན་ལོ་ཕབ་ཐབས་མེད་ཡ། བདེ་གླིང་དཀར་རྟ་རྒྱལ་སྲས་གཉིས་མོ། ཁྲི་འཛིན་མ་ཚ་བོ་ལོ་གེ་སར་རེད་ཡ། ལོ་དྲིན་མ་ཨ་ཁུ་ང་རང་ཡིན། ང་མེད་ན་སེང་ཁྲི་ལོ་ནོན་ཐབས་མེད་ཡ། ལྷའི་རྟེན་འབྲེལ་རྫོང་ཆེན་18ལ། འབད་མི་ཚ་བོ་ལོ་སེང་ཆེན་རེད་ཡ། ལོ་འཕེན་མི་ཨ་ཁུ་ང་རང་ཡིན། ང་མེད་ན་འཕྲིན་ལས་ལོ་འགྲུབ་ཐབས་མེད་ཡ། སོ་ཆེན་བཞི་ཡི་གཏེར་སྒོ་དེ། དཔོན་ཁྲོ་ལུས་སྣ་འདྲེན་ལོ་མ་ཟེར་ན་ཡ། གླིང་གེ་སར་ཡིན་ཡང་ཐབས་དཀའ། རྟ་རྐྱང་ལུ་ཡིན་ཡང་ལོ་འགྲོ་ཐབས་དཀའ་ཡ། དགྲ་ཧོར་སྡེ་མོ་འཇང་རྟ་ཟི་སོགས། དཔོན་ཁྲོ་ལུས་ཐབས་འཕྲུལ་ལོ་མ་རྔམ་ན་ཡ། གླིང་དཔའ་ཐུལ་དགོས་ཀྱང་ཐུབ་ཐབས་དཀའ། དཔོན་འཕྲིན་ལས་ཆེ་ཡང་ལོ་འགྲུབ་ཐབས་དཀའ་ཡ། དེ་རིང་ཉི་མ་གུང་ཐོག་ལ། ང་ཁྲོ་རྒྱལ་ཟབ་ཟས་ལོ་མ་མང་ན་ཡ། དཔོན་ཤར་ལ་ལྷ་བ་ཡོང་ཐབས་མེད། ལུང་ཤིང་འདིའི་འདན་མ་ལོ་ཡོང་ཐབས་མེད་ཡ། ཤར་ལ་ལྷ་བ་སོང་ལས་དུས། གླིང་རྒྱལ་བློན་ཀུན་གྱི་ལོ་བསམ་པ་རྫོགས་ཡ། སི་ར་ཛི་ཚེ་གྱི་བསམ་དོན་འདྲ། སེ་དགྲ་ལྷའི་དྲིན་ཅན་ལོ་ཨ་ཕ་འགྱུར་ཡ། བསམ་ཤེས་ན་ཨ་ཁུ་སྐུ་དྲིན་ཡིན། དྲིན་ལན་མ་བརྗེད་ལོ་སེམས་ལ་བཟུང་ཡ། བོན་ཆོས་པའི་གདམས་ངག་ཐོབ་ལས་དེ། བླ་མ་བཟང་པོའི་ལོ་བཀའ་དྲིན་ཡིན་ཡ། བཀའ་དྲིན་ཆེ་ལས་མ་ཤེས་ན། དམ་ཉམས་དམྱལ་བར་ལོ་སྐྱེ་འདོད་ཡོད་ཡ། བུ་ཚ་ལ་ལོངས་སྤྱོད་འཛོམས་ལས་དེ། ཕ་མ་བཟང་པོའི་ལོ་བཞག་པ་རེད་ཡ། ཕ་མ་བཀའ་དྲིན་མ་ཤེས་ན། བསགས་ཚད་ཆོས་ལ་ལོ་རྒྱ་ར་ཡོད་ཡ། དཔོན་རྒྱ་ཚ་སྐུ་གཟུགས་འཇར་ལས་དེ། ཁྲོ་རྒྱལ་དཔོན་པོའི་ལོ་བཀའ་དྲིན་ཡིན་ཡ། དྲིན་ཆེ་ལོ་ངོ་སོ་མ་འཕྲོད་ན། དྲིན་ཆེན་ལག་པ་ལོ་རྡོ་བར་ཐར་ཡ། ཁྲ་མོ་གླིང་གི་སྡེ་པ་རྣམས། ཨ་ཁུ་དྲིན་དེ་ལོ་མ་བརྗེད་དགོས་ཡ། ངའི་ངོ་སོ་ཁ་ངམ་མ་ཡིན་ཡང་། དུང་ཡིན་ལོ་ནི་ཀྱི་ལོ་འདྲ་མ་ཡིན་ཡ། འདིར་རྒྱའོ་ཡིད་ལ་དེ་འདྲ་ཤོག་འདིར་རྒྱའོ་ཡིད་ལ་ལོ་དེ་འདྲ་ཤོག་ཡ། ཞེས་ཟེར་ཡང་གླིང་པ་ཐམས་ཅད་ཀྱི་སེམས་ལ་ཨ་ཁུ་ཁྲོ་རྒྱལ་འདི་ཧོར་གླིང་སེམས་ནང་རྒྱས་པའི་ལས་ཀ་དེ་དག་མི་ཤེས་མཁན་མེད་ཀྱང་ད་རུང་ཁ་ཕོ་འདོན་པ་ངོ་ཚ་གཅིག་ལས་ཅི་ཡོད། འོན་ཀྱང་དེ་རིང་ཁ་ལན་ཚིག་ལན་སྤྲོད་པའི་དགོས་པ་ཅི་ཡོད་བསམ་ནས་ཐམས་ཅད་ཀྱང་མི་སྣང་བར་བསྡད་དོ། དེ་དུས་བློན་ཆེན་ཤན་པ་རྨེ་རུས་མཆུ་ཏོ་དམར་པོ་སྲིད་དུ་རིང་བ་ཞིག་བློན་ཆེན་འདན་མ་ལ་ཕུལ་ནས། བཀའ་བློན་འདན་མ་བསམ་གྲུབ་ལགས། ཁ་སང་ཉི་མ་གུང་ཐོག་ལ་ངས་འདན་མ་ཁྱེད་ལ་ཚིག་རྩུབ་ཞུས། དེ་ཤན་པ་ང་ཡི་ལེ་ལན་རེད། སྙིང་རུས་པའི་གཏིང་ནས་བཤགས་པ་འབུལ། ཐུགས་ཁྲོ་བ་མ་བཞེངས་བཟོད་པ་གསོལ། ད་ཉི་མ་དེ་རིང་ཕན་ཆད་ལ་ཤན་འདན་བསམ་པ་གཅིག་ཏུ་སྒྲིལ། སྡང་བའི་དགྲ་ལ་ཐུག་པའི་ཚེ་གཅིག་རྒྱབ་གཅིག་གི་གནོན་ལས་དང་སྲོག་དམར་པོ་ཤོར་ནས་མཉམ་ཤོར་སྲིད། ལྷ་རྣམ་ཐར་དཀར་པོ་དཔང་དུ་བཙུགས། དཔོན་གེ་སར་རྒྱལ་པོའི་བཀའ་དོན་བསྒྲུབས། སྲས་དགྲ་ལྷ་རྩེ་རྒྱལ་མཆན་ཁེབས་སྲིད་ཞེས་ཞུས། དེ་དང་ཆབས་ཅིག་ཚ་ཞང་འདན་མ་ཟངས་ཁྲ་དེས་མཆུ་ཏོ་སྔོན་མོ་ཡུག་ཅིག་བློན་ཆེན་ཤན་པ་ལ་ཕུལ་ནས། ཡ། དཔའ་ཡ་མེད་ཨ་ཕོ་ཤན་པ་ལགས། ང་འདན་མ་བློ་ཁོག་དོག་པོ་ཅན་བློན་ཤན་པ་ཁྱེད་ལ་སྙུང་འདྲི་ཕོལ། དུས་དེ་རིང་ཞྭ་ལུ་ལྷ་བབས་མཛད། ལས་བདེན་འཛིན་ལག་པ་མཐིལ་ནས་སར། རྒོད་པོ་མཛངས་ནི་ཇེ་མཐུན་ཡིན། ཁ་སང་ཕན་གྱི་དོན་དག་རྣམས་ང་འདན་མ་ནོར་བའི་ལེ་ལན་རེད། འགན་ཁྱེད་ལ་མེད་དོ་ང་ལ་ཡོད། ཁག་ཁྱེད་ལ་མེད་དོ་ང་ལ་ཡོད། མཐོལ་བཤགས་བཟོད་གསོལ་ང་ཡིས་སྲིད། ཐུགས་ཁྲོ་བ་མ་བཞེས་ཕ་བཟང་བུ། ཉི་མ་དེ་རིང་ཕན་ཆད་ལ་དཔའ་ཤན་འདན་མ་གཅིག་པུ་དཔོན་སྲིད། རྒྱལ་ས་ར་ཧ་པ་དཔང་དུ་བཙུགས། གླིང་སྐྱེས་བུ་འཕྲིན་ལས་མཉམ་འགྲུབ་སྲིད་ཞེས་ཞུས། དེ་ནས་དཔའ་བོ་ཤན་འདན་སྟག་ཚང་ཁ་དྲུག་དེ། ཐུགས་གཅིག་ཏུ་འདྲིས་ཤིང་ས་དང་སར་སྦྲེལ་ཏེ་ཕོ་བྲང་སེང་འབྲུག་སྟག་རྩེ་ཡང་ཐོག་གཟིམ་ཆུང་མཐོང་བ་རང་གྲོལ་དུ་ཕེབས་ནས། བློན་ཆེན་འདན་མས་དར་དཀར་པོ་ཉིན་མོ་བདེ་ལེགས་ཤིག་སེང་ཆེན་རྒྱལ་པོའི་དྲུང་དུ་ཕུལ་ནས་མིག་མཆི་མས་གང་བཞིན་རྣལ་འབྱོར་དྲག་པོའི་གླུ་ཞུས་འདི་ལྟར་ཕུལ་ལོ། ལ་ལ་ལ་ཡ། ཁོ་རེ་ལིང་ལོ་རེ། ཐ་ལ་རེ་ང་ཁུ་ཨ་བོ་ཀུ་ལོ་རེ་ཡ། སྐྱབས་བླ་མ་ཡི་དམ་ཁོ་རེ་དཀོན་མཆོག་གསུམ། སྐུ་མ་འདྲ་སྤྱི་བོའི་ཨ་བོ་རྒྱན་དུ་བཞུགས་ཡ། བཞུགས་ནས་རེ་སུན་གྱི་ཁོ་རེ་ལབ་ཏུ་སོ། ས་འདི་ས་ངོ་ཨ་བོ་མ་ཤེས་ན་ཡ། མཁར་སེང་འབྲུག་སྟག་རྩེ་ཁོ་རེ་ཡང་ཐོག་ལ། གཟིམ་ཆུང་རེ་མཐོང་བ་ཁོ་རེ་རང་གྲོལ་རེ་ཡ། ང་འདྲ་ང་ངོ་ཁོ་རེ་མ་ཤེས་ན། བཀའ་ལུང་རེ་འདན་མ་ཨ་བོ་བསམ་འགྲུབ་ཡིན་ཡ། དེ་ནས་རེ་སེང་ཆེན་ཨ་བོ་རིན་པོ་ཆེ། ཐོག་མ་ཡང་ལུང་ཕུ་ཁོ་རེ་ལ་ལ་སོང་ཡ། ཁ་སང་རེ་མཁར་གྱི་ཁོ་རེ་ཉི་མ་ལ། ང་བློན་པོ་ཁོ་རྒྱ་ཁོ་རེ་ཆུང་བ་ཅན་ཡ། རྗེ་རྒྱལ་པོའི་བཀའ་ལ་ཁོ་རེ་ཅི་འདོད་ཟེར། དྲིན་ཆེན་རེ་དཔུང་ལ་ཁོ་རེ་ལོ་ཀ་ལོ་ཡ། ཐ་མ་རེ་དཔུང་ལོང་ཁོ་རེ་མགོ་སྐེ་བྲལ། ལུང་ཤན་པ་ཁོང་ལ་ཁོ་རེ་སྙིང་འདྲི་ཟེར་ཡ། རྗེ་རྒྱལ་པོའི་བཀའ་ལ་ཁོ་རེ་ནང་ན་ཡང་། ཁོ་རེ་མ་ལོང་ཁོ་རེ་ཀོ་ལོ་ཐེ་ཡ། ཐ་མ་རེ་རྒྱལ་ལུང་ཨ་བོ་དམ་ཚིག་འགལ། དེ་འདྲ་རེ་དུས་ཀྱི་ཁོ་རེ་ཁུག་སོ་ལ་ཡ། དཔུང་ཤར་ལ་དཀར་པོའི་ཁོ་རེ་ལ་བ་མཛེས། ཀོ་གོང་རེ་ནི་འགྲོར་ཁོ་རེ་ནང་ནས་སོང་ཡ། ཤི་སོང་རེ་ཁ་ཐོག་ཁོ་རེ་དཀར་བ་བཟང་། ང་འདན་མས་ཅི་ཟེར་ཁོ་རེ་ནོར་ནས་འདུག་ཡ། རྗེ་རྒྱལ་པོའི་ཅི་སོང་ཨ་བོ་བདེན་ཚིག་རེད། ལུང་ཤན་པའི་ཤེས་ཚིག་ཁོ་རེ་དོན་ལ་གནས་ཡ། ང་འགྱོད་པ་སྙིང་གི་ཁོ་རེ་ཅི་ནས་ཅི། སེང་ཆེན་རེ་མི་ཡི་ཨ་བོ་ཉི་མ་ཅི་ཡ། དུས་གསུམ་རེ་སངས་རྒྱས་ཨ་བོ་སྤྲུལ་པ་རེ། ཨོ་རྒྱན་རེ་པད་མ་ཨ་བོ་ཀ་ང་རེ་ཡ། ཐོར་ཤ་རེ་གཟུགས་སོར་ཁོ་རེ་ཡིད་པར་ཤི། ཐོག་འཕྲོ་བ་ཡོད་ཅིང་ཨ་བོ་འཛིན་པ་མེད་ཡ། ཉི་མ་རེ་དེ་རུ་ཨ་བོ་ཕན་ཆད་ལ། རྒྱལ་པོའི་རེ་ཅི་སོང་ཨ་བོ་བཀའ་སྒྲུབ་ཤི་ཡ། ངས་ཤེས་འདི་རྟགས་སུ་ཨ་བོ་ཁ་བྲོ་འདི། ལོ་གཅིག་ཏུ་གྱུར་པའི་ཨ་བོ་ལ་པང་ཡ་ཡ། འཇང་དེ་རེ་ས་དང་ཁོ་རེ་འདུལ་བ་ཚེ། པ་ཡང་དེ་རེ་དང་མ་ཨ་བོ་དང་པོ་ལི་ཡ། དཔུང་གེ་སར་ཐོག་གོ་ཨ་བོ་དང་ལས་སི། དཔུང་སེང་ཆེན་ཐོག་ལ་ཨ་བོ་དེ་ལྟར་ཤོག་ཡ། ཅེས་ཞུས་པས། རྒྱལ་མཆོག་རིན་པོ་ཆེ་ཐུགས་ཤིན་ཏུ་མཉེས་ནས་ཞལ་འཛུམ་པའི་སྒོ་ནས་དགྲ་ལྷ་ཚེ་འོད་སྨུག་པོ་ཞིག་དང་འཆི་མེད་ཚེ་ཡི་རིལ་བུ་བཅས་གནང་ནས་གླུ་འདི་ལྟར་བླངས་སོ། ལ་ལ་ལ་ཡ་རེ་ལེ་ལོ་རེ་ཡ། ཁོ་རེ་ཐ་ལ་ང་ཀི་ཀོ་ལོ་རེ་སེ་ནས་སང་དོ་པ་རི་རེ་ཡང་ཁམས་ནས་ཡ། རྗེ་དྲིན་ཆེན་པད་མ་རེ་འབྱུང་ནས་ཆེ་ཡ། ཁོ་རེ་རྒྱལ་པོ་འཕྲིན་ལས་འགྲུབ་པར་ཤོག་ཡ། བློན་པོའི་མངའ་ཐང་རེ་རྒྱས་པར་ཤོག་ཡ། དཔའ་ཐར་བུ་འཕན་རེ་འོ་མཐོ་བར་ཤོག་ཡ། ཁོ་རེ་ས་འདི་ས་ངོ་མ་ཤེས་ན་ཡ། གཟིམ་ཆུང་མཐོང་བ་རེ་རང་འགྲོ་རེ་ཡ། ང་འདྲ་ང་ངོ་རེ་མ་ཤེས་ན་ཡ། ཁོ་རེ་གེ་སར་ནོར་བུ་དགྲ་འདུལ་ཡིན་ཡ། དེ་ནས་ཤིང་འདི་ཡ་རྣམ་གཉིས་ཉོན་ཡ། མཁར་སེང་མཁར་གྱི་རེ་ཉི་མ་ལ་ཡ། ཁོ་རེ་དང་པོ་ཤིང་འདི་བཙུགས་པ་ཐོག་ཡ། དེ་ནས་རྒྱལ་ལོ་ཡ་དམ་ཚིག་འགལ་ཡ། ད་ལས་ཀ་ད་བ་རེ་གུས་པ་མི་ཡ། ཁོ་རེ་དྲིན་ཆེན་བློན་པོ་ནོར་བུ་རྩེ་ཡ། སར་མུ་ཚོགས་ཙག་ཡ་མང་པོ་ཤིང་ཡ། རྒྱལ་པོ་ང་ཡི་རེ་ཁ་ནས་ཤོར་ཡ། ཁོ་རེ་ལོ་འདེམ་དགོངས་པ་འཁྲུངས་ཀྱིན་བཟོས་ཡ། དེ་ལས་ཁ་འདི་ན་ཡ་ང་ལ་ཐོབ་ཡ། དྲིན་ཆེན་པོ་ཕུ་བོ་ཤ་དཀར་ཁོང་ཡ། ཁོ་རེ་ད་ལ་ཡ་ཡར་ལ་གཤེགས་ན་ཡང་ཡ། ཐུགས་དགོངས་པ་ཕྲ་མོ་ཡ་ལང་ལ་ཡི་ཡ། ལ་བ་མཛད་ནས་ཡ་བཀའ་བསྒོས་གནང་ཡ། ཁོ་རེ་ཤེས་ལྡན་འདན་མ་རྒྱ་ཚ་དང་ཡ། དེ་བཀའ་དྲིན་དྲན་དུས་ཡ་མིག་ཆུ་ཤོར་ཡ། ཤེས་ལྡན་རྩོད་པ་ཡ་ཐོང་ལེ་བསྟན་ཡ། ཁོ་རེ་རྒྱལ་བློན་དམ་ཚིག་འགལ་ལེ་བསྟན་ཡ། མ་བཞག་པར་ཅི་ཡ་ཆེ་ན་ཡང་ཡ། ཨོ་རྒྱན་བླ་མ་ཡ་ལུང་བསྟན་མྱུར་ཡ། ཁོ་རེ་ཤ་དཀར་ལ་བ་དུས་འཛོར་མི་ཡ། དེ་ཅི་ངའི་གྲོགས་སུ་ཡ་ཁོང་ནས་སོང་ཡ། ལུང་ཤེས་འདི་བསམ་པ་ཡ་ཅང་དུ་འཐེན་ཡ། ཁོ་རེ་རྒྱལ་བློན་དམ་ཚིག་དེ་བས་བཙན་ཡ། ཅི་བསམ་ལྷུན་གྱི་ཡ་འགྲུབ་ནས་སོང་ཡ། ད་ཕན་ལས་ཅི་རེ་བསོད་ནམས་ལ་ཡ། ཁོ་རེ་བདེ་ལམ་དགྲ་ལ་མཐར་དུས་མི་ཡ། དགྲ་རེ་རེ་མཐར་དུས་ཡ་རེ་ལང་ཡ། བདེ་ལུབ་རྩེ་མཐར་དུས་རེ་ཧོར་དེ་ལང་ཡ། ཁོ་རེ་ཧོར་ཁ་ཁ་མཐར་དུས་འཇང་དེ་ལང་ཡ། དེ་གོང་མ་ལ་ཡེ་ཡ་ག་ང་ཡིན་ཡ། སྒང་པ་པོ་ཅི་རེ་ཅི་ཆུ་རིན་ཡ། ཁོ་རེ་ཁྲ་མོ་ལང་གི་སྒར་ཆུ་ཡིན་ཡ། ད་མི་མདོ་ལ་མོ་ཡ་འཇང་ལ་འགྲོ་ཡ། འཇང་ས་དམ་རྒྱལ་པོ་རེ་འདར་བུ་ཚེ་ཡ། ཁོ་རེ་པ་ཤེས་ལྡན་དང་སེང་ཁམས་དྲུག་ཅི་ཡ། དང་མ་འཛམ་གླིང་རེ་བཀྲ་ལེ་ལོང་ཡ། སྤུན་རྒྱ་ཚ་དགོངས་པ་ཡ་རྫོགས་ལེ་ཅི་ཡ། ཁོ་རེ་ཀ་ཀོ་མ་འཕྲིན་ལས་འགྲུབ་ལེ་ཅི་ཡ། ལྷ་དང་བླ་མ་ཡ་སྲིན་ལབ་ཡོད་ཡ། དཔའ་བོ་མཁའ་འགྲོ་ཡ་རྒྱབ་རྟེན་ཡོད་ཡ། ཁོ་རེ་ཆོས་སྐྱོང་སྲུང་མ་གདོང་འགྲོ་ཡོང་ཡ། ཉམ་ང་མི་དགོས་ཡ་ཕ་བཟང་བུ་ཡ། ཅེས་གསུངས་པས་ཤེས་ལྡན་གཉིས་ཀྱིས་སེང་ཆེན་རིན་པོ་ཆེའི་བཀའ་དགོངས་ལྟར་སྒྲུབ་པར་ཁས་ལེན་དམ་བཅའ་ཞུས། སེང་ལྕམ་འབྲུག་མོས་བློན་ཤེས་ལྡན་སྟག་སེང་ཁ་སྤྲོད་ཐུགས་མཐུན་ཁྲིམས་གཙང་སོང་བ་དང་། རྒྱལ་བློན་བར་དགོངས་པ་གཅིག་མཐུན་སོང་བའི་གཏང་རག་ཏུ་མ་དྲིལ་བུ་རྒྱལ་མོའི་ཚེ་ཆང་དྲངས། བཀའ་མོལ་ཞིབ་ཏུ་མཛད། ལྷན་རྒྱས་ཐོག་ནས་འཇང་སྟོད་ས་དམ་རྒྱལ་པོ་འདུལ་བ་དང་འཇང་ཡུལ་བདེ་ལ་འགོད་པའི་ཇུས་འགོད་ཞིབ་རྒྱས་གནང་བར་གདའོ། ཤེས་ལྡན་སྟག་སེང་ཁ་སྤྲོད་སྐོར་གྱི་ལེའུ་འདི་རེ་ཞིག་རྫོགས་སོ།